སྒྲུང་ལ་མཉེས་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཁྱེད་རང་ཚོར་སྒྲུང་བཤད་ད། སྒྲུང་འདི་དངོས་གནས་ཆུང་ཆུང་རེད་ཤག་ཨ་ནི་ཁྱེད་རང་ཚོས་ལག་ཐོག་ཁ་པར་སྔས་མགོའི་འཁྲིས་དེར་བཞག་བྱས་མར་གཟིམ་བྱས་སྤྱན་བཙུམ་བྱས་ནི་གསན་གཟིགས་གནང་རོགས་གནང་། གཟིགས་མ་གཏོགས་གསན་རོགས་གནང་ར། སྒྲུང་འདི་ཡིན་ན་ང་ཚོའི་འཚོ་བའི་ནང་དངོས་གནས་ཆུང་ཆུང་ཞིག་རེད་ཤག་ར། སྒྲུང་འདི་ཡིན་པ་ཡིན་ན་དང་པོ་འགོ་བཙུགས་དུས་ག་པར་འདུག་ལབ་ཡིན་ན། ས་ཆ་འདི་ཡིན་པ་ཡིན་ན་ཨ་ནི་མཛུབ་མོ་བཟོས་བྱས་ཡང་ལྷ་ས་ཡིན་པ་ཆ་བཞག་ཞུ་ར། ཨ་ནི་ད་སྒྲུང་གི་མི་སྣ་གཙོ་བོ་འདི་ཡིན་པ་ཡིན་ན་བཟའ་ཚང་ཅིག་རེད་ཤག་ད་བཟའ་ཚང་ལབ་ཡིན་ན་ད་ཁྱོ་ག་དང་ཨ་ཅེ་ལབ་ར། བུ་འདི་མིང་ལ་ཅོ་བསྟན་འཛིན་ལགས་བྱས། ཨ་ནི་བུ་མོ་འདི་མིང་ལ་དེ་རིང་མེ་ཏོག་ཡིན་ད། སྙིང་རྗེ་མོ་ཞིག་འདུག་ཨ། འོ་འདུག་བྱས་ཁོ་གཉིས་གཉིས་ག་འདྲས་རེད་ལབ་ཡིན་ན། མཐོ་སློབ་ནས་དགའ་པོ་རེད་ས། དགའ་རོགས་སྒྲིག་བྱས་པས་དེ་ནི་སློབ་གྲྭ་ཆེན་མོ་འགྲོ་དུས་ཙམ་པས་ཁོ་གཉིས་གཉིས་འདུག་བྱས་ངོ་ཤེས་བྱས་ཡིན་པ་ཡིན་ན། ནི་དགའ་རོགས་སྒྲིག་དགའ་རོགས་སྒྲིག་ཚར་བའི་རྗེས་སུ་ཡིན་པ་ཡིན་ན། ད་འདུག་མུ་མཐུད་བྱས་ནས་ཨ་ནི་ཁོ་གཉིས་གཉིས་པས་དེ་ད་སོ་སོ་ལུང་པ་ལོག་སླེབས། ད་སློབ་གྲྭ་ཆེན་མོ་དེ་མིན་ན་ད་ལྟ་ས་ཆ་གཞན་པ་ཅིག་ཡིན་ས་རེད་པ། ས་ཆ་གཞན་པ་དེ་སློབ་གྲྭ་ཆེན་མོ་ཐོན། སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་འདུག་བྱས་ནས་སོ་སོ་ལུང་པ་ཚུར་ལོག་སླེབས་བྱས། ལོག་སླེབས་བྱས་ནི་ལས་ཀ་ད་འཚོལ་བ་རེད་ས། ཁོ་གཉིས་གཉིས་ཀ་ལས་ཀ་འཚོལ་དུས་ཙམ་པ་ཡིན་པ་ཡིན་ན། དཀའ་ལས་ཞེ་པོ་འཕྲད་པ་ས། དེ་རིང་ཁ་སང་ཡིན་པ་ཡིན་ན་ལས་ཀ་འཚོལ་དུས་ཡིན་པ་ན་ལས་ཀ་རག་གི་མི་འདུག་ཨ། ཡང་ཨ་ནི་སོ་སོ་སློབ་སྦྱོང་ལ་དཔག་པའི་ལས་ཀ་ཅིག་མ་རག་དགོས་དུས་ཙམ་པ་ཡིན་པ་ཡིན་ན། ད་ཁོ་གཉིས་གཉིས་ཡིན་པ་ཡིན་ན་རྦད་དེ་འགོ་བཙུགས་དུས་ཙམ་པ་ཡིན་པ་ན་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ས། ཨ་ནི་ཅོ་བསྟན་འཛིན་ལགས་ནང་མི་ཡིན་པ་ཡིན་ནའི་ལས་ཞེ་དྲག་བཟོས་ཡོད་མ་རེད་ས། ད་ཅོ་བསྟན་འཛིན་ལགས་ནང་ཡིན་པ་ཡིན་ནའི་ལས་ཞེ་དྲག་བཟོས་ཡོད་མ་རེད་ས། ཁོ་རང་གི་ད་བཟའ་ཟླ་ལབ་རེད་པ། མོ་རང་ཁོ་རང་གི་ཨ་ཅེ་དེ་ཡིན་པ་ཡིན་ན་མེ་ཏོག་ལགས་རེད་པ། མེ་ཏོག་ལགས་ཡང་ནང་ཞེ་དྲག་བཟོས་ཡོད་མ་རེད་ས། ནང་ཞེ་དྲག་བཟོས་མེད་དུས་ཙམ་པ་ད་ཁོ་རང་གཉིས་གཉིས་ལག་པ་བརྟེན་བྱས་འཚོ་བ་སྐྱེལ་བ་རེད་པ། ཨ་ནི་འོ་འདུག་བྱས་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་ཁོ་གཉིས་གཉིས་དཔེ་དཀའ་ངལ་འཕྲད་པ་རེད་ས། དཀའ་ངལ་འཕྲད་དུས་ཙམ་པ་ཡིན་པ་ཡིན་ན་ད་ལབ་ས་ཞིག་ཡོད་མ་རེད་པ། སོ་སོ་ནང་མི་ཡིན་ནའི་ཅིག་ཡོད་མ་རེད། ཨ་ནི་སོ་སོ་ངོ་ཤེས་པ་དེ་ཚོ་ཡིན་ནའི་ལབ་ས་ཡོད་མ་རེད། ད་ཁོ་རང་གཉིས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ས། དང་པོ་དུ་བ་འགོ་བཙུགས་དུས་ད་ཁོ་རང་གཉིས་འདུག་སེ་ཆང་ས་བརྒྱབ། ཁྱིམ་ཚང་ཟིན་བྱས་འདུག་སེ་བསྡད་བསྡད་ར། བསྡད་དུས་ཙམ་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ས། དཀའ་ངལ་འཕྲད་ཨ་ནི་ད་སྤུན་ཀྱག་ཟེར་ནའི་ལས་སྤུན་ཀྱག་ནི་ཡ་བྱེད་ཡོད་མ་རེད་ས། ད་ཁྱེད་གཉིས་གཉིས་ད་སོ་སོ་སོ་བྱས་རེད། ང་ཚོ་ལས་མེད་ལབ་འདུག་བྱས་ན་ནི་རྦད་དེ་གཅིག་ལས་གཅིག་རྦད་དེ་ནང་ཕྱིན་པ་ཡིན་ནའི་ལས་སྐུ་མཁྱེན་ད། ང་ཚོ་ལས་ཀ་ནི་ལས་ཀ་རག་མི་འདུག་ཟེར་བ། ད་སོ་སོའི་ངོས་ནས་ཅིག་བྱ་གཞག་གསར་གཏོད་ལབ་འདུག་ཨ། སི་ཊར་ཊབ་ལབ་རེད་པ། ལས་ཀ་གསར་པ་ཅིག་བྱེད་ཀྱི་འཆར་གཞི་ཡོད་ཟེར། ད་ང་གཉིས་གཉིས་ཡོད་པ། དྲ་རྒྱའི་སྒང་ལ་འདུག་བྱས་ཅ་ལག་བཙོང་ཡ་བཟོ་ད། ཨ་ནི་ཅ་ལག་འདུག་བྱས་རྒྱ་གར་ནས་མར་བཏང་ཡ་བཟོ་ད་ཡར་བཏང་ཡ་བཟོ་ཡོད་རེད་པ། ཅ་ལག་དེ་འདྲས་བྱེད་ཀྱི་འཆར་གཞི་ཡོད། མ་རྩ་མེད་ཟེར་བ། ད་ཁོ་གཉིས་གཉིས་སློབ་གྲྭ་ཐོན་ཚར་རེད། མ་རྩ་ཡོད་མ་རེད་པ། ཡ་མ་རྩ་མེད་ལབ་དུས་ཙམ་པ་ཡིན་མིན་ད་འདུག་བྱས་ནས་སྤུན་ཀྱག་རྩར་ཕྱིན་པ་རེད་ས། སྤུན་ཀྱག་ད་ནམ་རྒྱུན་ཉི་མ་དུ་བ་སྤུན་ཀྱག་མང་པོ་ཡོད་རེད་པ། ཡང་སོ་སོ་སྤུན་ཀྱག་རྩར་འགྲོ་དུས་ཙམ་པ་ནི། གཅིག་ཁ་པར་བཏང་ནས་མེད་ལབ། གཉིས་ཁ་པར་བཏང་ནས་མེད་ལབ་ནི། ང་ཚོ་དེ་ང་ཚོའི་ལས་ལས་ཨབ་སུ་དུས་མི་འདུག་ལབ་ནི། སྤུན་ཀྱག་ཁ་ཤས་ཡིན་པ་ཡིན་ན་དེ་དཔེ་དཔལ་འབྱོར་ཡག་པོ་ཡོད་རེད་ས། དཔལ་འབྱོར་ཡག་པོ་ཡོད་དུས་ཙམ་པ་ཡིན་པ་ཡིན་ནའི་ལས་རོགས་པ་བྱེད་ཡོད་མ་རེད་ས། སུ་གང་ཅིག་གིས་རོགས་པ་བྱེད་ཡོད་མ་རེད་ས། ད་མེད་མེད་མེད་ལབ་ནི། ཁོ་གཉིས་གཉིས་འདུག་བྱས་ནས་ནི་གལ་བྱས་ཡོད་མ་རེད་པ། ད་མེད་ལབ་དུས། ད་ལས་ཀ་རག་གི་མ་རེད། ནི་སོ་སོའི་སེམས་ནང་བསམ་རྒྱུ་མི་ལབ་དེ་ནི་སེམས་ནང་མང་པོ་བསམ་གྱི་རེད་པ། ཡང་ང་དེ་བྱེད་འོ་ང་ཕ་གི་བྱེད་འོ་བསམ་ནས་བསམ་དུས་ཙམ་པ་ལས་ཀ་བྱ་བ་ག་རེ་མིན་ནས་སེམས་ནང་བསམ་དུས་ལས་སླ་པོ་ཞིག་རེད་པ། ཨོ་ད་ངས་དངུལ་ཆེན་ག་རེ་འབུམ་མང་པོ་ཞིག་བཟོ་འོ་བསམ་ལས་སླ་པོ་ཞིག་རེད། ཡིན་ནའི་ལས་དོན་དངོས་པོ་ང་ཚོ་བྱེད་ག་ཕྱིན་པ་ཡིན་ན་དཀའ་ལས་ག་ཚོད་འདུག་སྒོར་མོ་5་ཡིན་པ་ཡིན་ནའི་ལས་བཟོ་ཐུབ་མི་འདུག་ཨ། སྒོར་མོ་50་ཞིག་མིན་ནས་བཟོ་ཡ་དཀའ་ལས་ཞེ་དྲག་འདུག་ཨ། འོ་འདུག་བྱས་འཚོ་བ་དངོས་ནང་ཡིན་པ་ཡིན་ན་ཁོ་གཉིས་གཉིས་ཀྱི་སེམས་ནང་བསམ་རྒྱུ་འདི་ནང་བཞིན་ཡོད་མ་རེད་བསམ། ད་ཁོ་གཉིས་གཉིས་མཐོ་སློབ་སྐབས་སུ་ཡིན་པ་ཡིན་ན་ད་ང་གཉིས་སློབ་གྲྭ་ཐོན་སོང་འདུག་སུ་ལས་ཀ་ཞིག་འཚོལ་སྐྱིད་པོ་བྱས་ནས་བསྡད་འོ་ས་ཞིག་ད་ཡང་ང་གཉིས་གཉིས་གལ་སྲིད་ལས་ཀ་མ་རག་པ་ཡིན་ན་ང་གཉིས་འདུག་ཚོང་རྒྱབ་བྱས་ནི་འདུག་བྱས་ནས་ཕྱུག་པོ་ལབ་སང་ཆགས་ས་སེམས་ནང་ཅིག་མེད་པའི་འཆར་གཞི་ཅིག་འོང་དེ། ད་སློབ་གྲྭ་ཐོན་བྱས་འཚོ་བ་དངོས་ནང་སླེབས་དུས་ཙམ་པ་ནི་དོན་དངོས་པོའི་ཐོག་ལ་འདུག་བྱེད་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན། ཡོད་རེད་པས་ལབ་ན་ཡོད་མ་རེད་ཟེར་བ། འགྲིག་པོ་མ་རེད་ཟེར། ད་ཁོ་གཉིས་གཉིས་ལས་ཀ་འཚོལ་འོ་བསམ་ནའི་ལས་ཀ་རག་ཡོད་མ་རེད། བྱ་གཞག་གསར་གཏོད་བྱེད་འོ་བསམ་ནའི་ལས་སུ་ཚོང་རྒྱབ་ཅིག་བྱེད་འོ་བསམ་མ་རྩ་ཡོད་མ་རེད་པ། ཁོ་རང་གཉིས་ད་འོ་འདུག་ལྷག་པ་རེད་ཟེར། ལྷག་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་རང་གཉིས་གདོང་ཕར་ར་ཞིག་བལྟས་ཚུར་ར་ཞིག་བལྟས་ཧང་ར་སང་བྱས་འདུག་བསྡད་བསྡད་ཡོད་རེད་པ། འདུག་བསྡད་བསྡད་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་གཉིས་གཉིས་ལབ་དུས་ད་ང་གཉིས་གཉིས། ད་ཁང་གླ་སྤྲད་འོ་རེད། ཁང་གླ་སྤྲད་དངུལ་ཞེ་དྲག་ཡོད་མི་འདུག་ཟེར་བ། ད་དེ་རིང་ཟླ་བ་ཁང་གླ་སྤྲད་ཐུབ་ཡིན་ན་མཇུག་མ་ཟླ་བ་སྤྲད་མ་ཐུབ་ཡ་ཅིག་མེད་པས། ཡང་མི་ལ་ཅིག་རེ་བ་ཡིན་ན་ད་དཀའ་ལས་ཁག་པོ་རེད་པ། ཡང་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ཡིན་ན་རོགས་པ་བྱེད་མཁན་སུ་ད་དཀའ་ལས་ཁག་པོ་རེད་པ། ད་སོ་སོ་མ་འཇོན་པ་ཡིན་ན་ད་མིའི་གཤེ་གཤེ་ཟས་ད་མིའི་འཐུང་ཆུ་ཟས་ད་མིའི་བརྙས་བཅོས་ཟས་མ་གཞི་ལྷག་ཡོད་མ་རེད་པ། སོ་སོ་འཇོན་ཡ་མེད་པ་ཡིན་ན། འོ་འདུག་བྱས་ད་ཁོ་གཉིས་གཉིས་གྲོས་བསྡུར་རེ་བྱས་གྲོས་བསྡུར་བྱས་བསྡད་བསྡད་རེད་པ། ད་བསམ་ད་སེམས་ཁྲལ་བྱས་དགོང་དག་གཉིད་ཤོར་བ་མ་རེད་བསམ་མི་ཁོ་གཉིས་གཉིས་ཡིན་པ་ཡིན་ན། འོ་འདུག་བྱས་ནས་ལབ་འདུག་ད་མེ་ཏོག་གིས་ལབ་ཡིན་ད་ང་གཉིས་འདུག་སེ་མ་བསྡད་འོ་ཟེར་བ། ཨ་ནི་ང་སྤྱིར་བཏང་ད་ང་གཉིས་མཐོ་སློབ་ཐོན་སྐྱོར་རེད། སློབ་གྲྭ་ཆེན་མོ་ཐོན་སྐྱོར་རེད། ཡིན་ནའི་ལས་ང་གཉིས་གཉིས་སྤོབས་པ་དེ་ད་སེམས་ནང་འཁྱེར་དེ་མང་དྲགས་ཤག་ཨོ་ང་གཉིས་གཉིས་སློབ་གྲྭ་ཐོན་སྐྱོར་ཡིན། ང་གཉིས་གཉིས་ སློབ་གྲྭ་ཆེན་མོ་ཐོན་རྒྱུ་ཡིན། ང་གཉིས་གཉིས་ཤེས་ཡོན་ཅན་གཞོན་ནུ་ཤེས་ཡོན་ཅན་ཡིན། ང་གཉིས་གཉིས་རྦད་དེ་སློབ་སྦྱོང་ཞུ་ཡོད། ང་ཚོ་དེ་འདྲའི་ལས་ཀ་དེ་འདྲའི་ད་བྱེད་ཀྱི་མེད་ས། ད་ལས་ཀ་ཕན་ཆད་ད་ང་གཉིས་བྱེད་ཀྱི་མེད་ས་འདྲ་གི་སེམས་ནང་གི་ཅིག་ཡོད་མ་རེད་པས། སྤོབས་པ་ཅིག་ཡོད་མ་རེད་པས། འོ་དེ་ང་གཉིས་ད་དེ་རིང་ནས་གཡུག་བཞག་འོ། ཁ་ཤས་ལབ་ན་ད་ཟླ་བ་དེ་ནང་ང་གཉིས་ཁང་གླ་སྤྲད་པ་ཡིན་ན་མཇུག་མ་ཟླ་བ་ནང་ཁང་གླ་སྤྲད་མི་འདུག་ག་ང་གཉིས་གཉིས་ད་མི་ལ་ནི་རེ་ས་ཡོད་མ་རེད། ང་ཚོ་སྤུན་ཀྱག་དེ་ཚོ་ནང་ཐེམ་པ་སྒོ་རྡུང་བྱས་ཞོ་ཐེངས་འགའ་འགྲོ་དུས་སུ་ང་ཚོས་རོགས་པ་བྱས་མ་སོང་ཨ། འོ་འདུག་སེ་ལབ་ད་ཁོ་རང་གཉིས་དགོང་དག་གྲོས་བསྡུར་བྱས་གཉིད་མ་ཤོར་ནས་རྦད་ཕར་ཨ་ལོག་རྒྱོབ་ཚུར་ཨ་ལོག་རྒྱོབ་གཉིད་ཁུག་གི་མ་རེད་ས། ཁ་ཤས་ད་དངུལ་ཡོད་མ་རེད་པ། ཁ་ལག་ཟ་ཡ་དངུལ་ཡོད་མ་རེད་ས། དེ་རིང་དུས་ཞོགས་ཀས་ཁ་ལག་ཟས་ན་ཉིན་གུང་ག་རེ་ཟ་འོང་ན་བསམ་སེམས་ཁྲལ་མེད་པས། འདི་མ་རེད་ད་དངུལ་ཡོད་ནི་མ་རེད་ད་དངུལ་མེད་ད་ཟེར། ད་དངུལ་ག་ནས་ལེན་འོང་རེད། ད་སྒོར་མོ་100་དེ་ཁ་ལག་ཐུག་པ་ཕོར་པ་གང་སྒོར་མོ་100་རེད། ད་འདི་ག་ནས་རག་རེད་བསམ་སེམས་ཁྲལ་མེད་པས། སེམས་ཁྲལ་ཞེ་པོ་ཡོད་ས། ད་ཁོ་རང་གཉིས་མི་བཟའ་ཚང་རེད་པ། མཉམ་དུ་བསྡད་བསྡད་དུས་ཙམ་པ་ཡིན་མིན་ན་གཉིས་ཀ་ལོ་འདི་མེད་པ་ལས་ཀ་ད་ཡོང་ཁུངས་ནང་འདྲ་གང་ཡང་མི་འདུག་ད་སེམས་ཁྲལ་བྱེད། ཁོ་རང་གཉིས་དགོང་དག་གཉིད་མ་ཤོར་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་སེམས་ཁྲལ་བྱེད། ད་སྒྲོལ་མས་ད་ང་གཉིས་སེམས་ཁྲལ་སྟོང་པ་བྱས་ན་ཆོ་མི་འདུག་ཟེར་བ། ད་ང་གཉིས་གཉིས་སང་ཉིན་འདུག་བྱས་ནས་ནང་གི་བུ་བཙའ་ལབ་རེད་པ། བུ་བཙའ་སྤུ་གུ་ལྟ་མཁན་སྤུ་གུ་ལྟ་མཁན་གྱི་ལས་ཀ་རག་འདོད་ལྟ་འོ་ཟེར་བ། ཡང་མེད་པ་ཡིན་ན་ནི་ཟ་ཁང་ནང་དེ་པ་ལོ་ད་ཕོར་པ་བཀྲུ་ཡས་བཟོ་འདྲ། ད་ཁ་ལག་བཟོ་བ་ལ་ནི་ལག་ཤེས་དགོས་རེད་པ། མི་བཟོ་ཤེས་དགོས་མ་རེད་པ། ད་སློབ་གྲྭ་ཆེན་མོ་ཕྱིན་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་བསྡད་མཁན་རེད་པ། བཟོ་ཤེས་མ་རེད་པ། ད་ག་ནམ་ད་ང་གཉིས་ལས་ཀ་རག་ནས་ལས་ཟླ་བ་གཅིག་ལ་སྒོར་མོ་10000་ལས་མ་རག་པ་ཡིན་ནའི་ལས་ཟེར་བ། འོ་འདི་བྱེད་བཞག་འོ། སྒོར་མོ་5000་ལས་མ་རག་པ་ཡིན་ནའི་ལས་ཁང་གླ་ཐོན་སོང་བྱས་ང་གཉིས་གཉིས་ཕ་གིར་ཟ་ཡ་རག་པ་ཡིན་ནའི་འགྲིག་གི་རེད་ཟེར་དུས་ཕྱིན་སྒྲོལ་མས་ལབ་འདུག་མོ་རང་ཁྱོ་ག་ལ་ཅོ་བསྟན་འཛིན། སྒྲོལ་མས་ཟེར་མེ་ཏོག་ཁ་སྒྲོལ་མ་ཆགས་ཏེ་རྟག་པར་སྒྲོལ་མ་ཞིག་ཏུ་སྒྲོལ་མ་སྒྲོལ་མ་ལབ་དེ་རེད་པ། ཨ་ནི་མེ་ཏོག་གིས་ལབ་རེད་ས། ད་ལབ་དུས་ཙམ་པ་ཨ་ནི་ཅོ་བསྟན་འཛིན་ཡིན་པ་ཡིན་ནའི་ལས་ད་མོ་རང་ཁྱོ་ག་བསྟན་འཛིན་ཡིན་པ་ཡིན་ནའི་ལས་ད་འདྲ་པོ་ཞིག་འདུག་འོ་འདུག་བྱས་ནས་འདི་བྱས་ཡོད་ས། ད་ང་གཉིས་གཉིས་ཏག་ཏག་རེད། ང་གཉིས་འདུག་བྱས་ནས་སང་ཉིན་ལས་ཀ་འཚོལ་ག་ཕྱིན་ལས་ཀ་ག་རེ་རག་ནའི་ལས་ང་གཉིས་བྱས་བཞག་འོ་ལབ་འདུག་ཁོ་གཉིས་གཉིས་ཕར་ཚུར་གྲོས་བསྡུར་རེ་བྱས་འོ་འདུག་བྱས་ནས་སེམས་པ་ལྷོད་ལྷོད་བྱས་འདུག་བྱས་གཉིད་ཤོར་ས། ད་སང་ཉིན་ཞོགས་ཀས་ཡར་ལངས་རྩམ་པ་རེ་ཟས་མགྱོགས་མགྱོགས་ལས་ཀ་འཚོལ་ག་ཕྱིན་འདུག་ལས་ཀ་འཚོལ་ག་འགྲོ་དུས་ད་དེ་རིང་ཁ་སང་ལས་ཀ་འཚོལ་ལབ་ནས་ཡིན་གཅིག་མིན་གཅིག་མིའི་ནང་དགོང་དག་འགྲོ་ལས་ཀ་ཡོད་པས་ལས་ཀ་ཡོད་པས་ལབ་ནས་སྔོན་མ་ནང་བཞིན་མ་རེད་པ། ན་ཁ་པར་ནང་ལ་འདུག་བྱས་ནས་སོ་སོའི་CV་ལབ་རེད་པ། ད་རང་ཉིད་ངོ་སྤྲོད་བྱས་ཀྱི་ཅིག་ཡོད་པ་ཤོག་ལྷེབ་ལས་བྱེད་འོ་འདི། ད་རང་ཉིད་ངོ་སྤྲོད་བྱས། ད་སློབ་སྦྱོང་ད་སོ་སོ་ཕོ་མོ་ག་རེ་ཡིན་བུ་ཡིན་ལོ་ག་ཚོད་ཡིན་འདུག་བྱས་ནས་བྱེད་རྒྱུ་འབྱོར་བ་འོ་འདི་ད་དེ་བླུགས་ས། དེ་ནང་ལོགས་ག་རེ་ཟ་ལས་ཀ་འཚོལ་སེམས་བྱས་ན་བླུགས་དུས་ཙམ་པ་རྗེས་ལ་ད་ལས་ཀ་རག་གི་མ་རེད་ས། ད་དེ་བླུགས་འདི་བྱས་ནས་ཁོ་གཉིས་སྒུག་སྒུག་སྒུག་བྱས་རག་གི་མ་རེད་ས། ད་ལས་ཀ་ཁྱོན་ནས་རག་གི་མ་རེད་ས། ད་ཁོ་གཉིས་རྦད་དེ་དངུལ་མེད་པ་ས། དངུལ་མེད་བྱས་རྦད་གཟུགས་པོ་གང་དངུལ་སྒོར་མེད་པ་བྱས་འདུག་ཁ་ལག་སྒོར་ཟ་ཡ་མེད་ལྷག་རེད་ས། རྦད་དེ་ནས་ཁོ་གཉིས་གཉིས་འདུག་དཀའ་ངལ་ཞེ་པོ་འཕྲད་དུས་ཙམ་པ་ད་སྤུན་ཀྱག་དེ་ཚོ་ལས་ཀ་འགྲོ་བྱས་ནས་སྤུན་ཀྱག་དེ་ཚོས་རྣམ་འགྱུར་སྡུག་ཅག་སྟོན་བྱས་ཕུད་བཞག་ས་རེད་པ། ནང་ནས་ད་ཁྱེད་གཉིས་གཉིས་ཆེན་པོ་ཆགས་ཚར་རེད། སློབ་གྲྭ་ཆེན་མོ་སྐབས་སུ་ཡིན་པ་ན་ང་ཚོ་རོགས་པ་འདི་འདྲ་ཅིག་བྱས་ནས་ལས་འགྲོ་གི་རེད་ཟེར་བ། ཡིན་ནའི་ལས་ནས་ཁྱེད་གཉིས་གཉིས་ད་ལྟ་སོ་སོ་སློབ་གྲྭ་ཆེན་མོ་ཐོན་ཚར་རེད། སོ་སོ་ནང་ནས་ནང་ལ་ག་རེ་ད་ད་དུང་ང་ཚོ་སྤུན་ཀྱག་ལ་རེ་བ་བརྒྱབ་བྱས་ཡོང་མ་རེད་ལ་ནང་ནས་ཡ་བྱེད་ཡོད་མ་རེད་ས། སྤུན་ཀྱག་འདི་ཚོ་ཚང་མ་ད་ཁོ་གཉིས་གཉིས་འདུག་དཀའ་ངལ་ཞེ་པོ་འཕྲད་འདུག་ལས་ཀ་ནས་ལས་ཀ་མ་རག་དངུལ་ནས་དངུལ་རྫོགས་བྱས་པས་དེ་གཡས་གཡོན་གྱི་ཟ་ཁང་སོགས་འདི་ད་ཚོང་ཁང་སོགས་ངོ་ཤེས་མ་དེ་ཚོ་རྩ་ནས་བུ་ལོན་བཞག་བྱས་ད་ཁོ་གཉིས་གཉིས་དེ་ཟས་རྗེས་མ་སྤྲད་འོ་རྗེས་མ་སྤྲད་འོ་ལ་ཐོ་བརྒྱབ་བཞག་ས། ད་ཁོ་གཉིས་གཉིས། ང་གཉིས་གཉིས་ད་ལས་ཀ་རག་འགྲོ་ཡོད་རག་འགྲོ་ཡོད་ནི་གླ་ཆ་བརྒྱབ་ད་ནི་དངུལ་དེ་སྤྲད་འོ་ད་ཀུ་ཅུ་ཀུ་ཅུ་ཐུག་པ་ཕོར་པ་གང་བཏུང་བཅུག་ད་འདུག་བྱས་ན་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་ས་རེད་པ། ཁོ་གཉིས་འཕྲད་དུས་ཙམ་པ་ཡིན་མིན་ཨ་ནི་ཟ་ཁང་ཨ་ཅག་དེ་གཉིས་ལ་ཤ་ཟ་ཁང་སྦྱིན་བདག་ཨ་ཅག་འབྱོར་བ། ད་ཁྱེད་གཉིས་འདུག་བྱས་ན་འགྲིག་མ་རེད་ཟེར་བ། རྟག་པར་ཞིག་ངས་དེ་ཁ་ལག་ཟས་ཁྱེད་གཉིས་གཉིས་དངུལ་ནི་ད་ཚུར་རག་ཡ་ང་རེ་བ་མེད་ཟེར་བ། ཡིན་ནའི་ལས་ད་ང་ཚོ་བོད་པ་གཅིག་པུ་ཡིན་དུས་ཙམ་པ་ཡིན་ད་ཁྱེད་གཉིས་ཁ་ལག་ཟ་ག་ལས་ནི་དངུལ་མ་སྤྲད་བྱེད་དུས་ཙམ་པ་ཡིན་ནི། ཁ་ལག་ཟ་ག་སླེབས་དུས་ཟ་མི་དགོས་ལབ་ཡིན་ན་ང་ནི་བདེ་པོ་མི་འདུག་ཨ་ཅག་དེ་སེམས་པ་བཟང་པོ་ཞུ་ཟེར་བ། ཟ་ཁང་སྦྱིན་བདག་ཨ་མ་དེ་ཨ་ནི་ཁྱེད་གཉིས་གཉིས་འདུག་བྱེད་ལབ་འདུག་ངས་ཟ་ཁང་ནང་ལས་ཀ་བྱེད་ལབ་ཤག་ཁྱོད་རང་ཅོ་ཡིན་པས་ན་ང་ཚོ་ནང་ཟ་ཁང་ནང་ལ་ད་ཐབ་ཚང་ནང་ལ་ཅ་ལག་དབོར་ཡས་སོགས་ད་ཀྲུ་ཀྲུ་ཏག་ཏག་བྱེད། ཁྱེད་རང་ཡིན་པས་ན་མདུན་ལ་ད་འདུག་བྱས་ནས་ཞབས་ཞུ་བ་ཡོད་བ། ཅ་ལག་ཡར་མར་སྐྱེལ་མཁན་མི་ཡར་སླེབས་ད་སྣེ་ལེན་ཞུ་མཁན་དེ་འདྲ་བྱེད་ལབ་ཤག་འོ་འདི་ལབ་དུས་ཙམ་པ་ཨ་ཅག་འདི་རྦད་དེ་སེམས་ནང་ནམ་མཁའི་ལྷ་མོ་ནང་བཞིན་རྦད་དེ་ད་སོ་སོ་སྐྱབས་མཁན་ཞིག་མེད་པའི་འོ་འདི་ནང་བཞིན། ག་ད་ཁོར་ཆོས་མིག་ཆུ་ཁོར་ཤོར་དང་སྒྲོལ་མ་དང་བསྟན་འཛིན་ཁོ་གཉིས་སྒྲོལ་མ་ཟེར་ཡང་མེ་ཏོག་དང་ཁོ་གཉིས་གཉིས་རྦད་དེ་མིག་ཆུ་ཤོར་འདུག་ཨ་ཅག་ཐུགས་རྗེ་ཆེ་ཟེར་ད་རྦད་དེ་ཁ་སང་ནས་ངེད་ཚོ་ཨ་ཅག་ཁྱེད་ཚོ་ལ་ལས་ཀ་བྱེད་མཁན་མི་ཡོད་པས་སྐད་ཆ་དྲི་བ་བསམ་སོང་ནས་ལས་ད་ང་ཚོ་འཚེར་སོང་ཟེར་བ། ཨ་ནི་ཨ་ཅག་རང་ཚོ་ནས་དངོས་གནས་མང་པོ་ཟས་ཚར་བ་རེད་ཟེར། ད་དེ་ཚོ་ཚང་མ་ལོ་ང་ཚོའི་གླ་ཆ་ནས་ནི་བཅག་བཞག་ན་འགྲིག་ས་རེད་ཟེར། ག་དུས་ལས་ཀ་འགོ་བཙུགས་རེད་ལབ་འདུག་ཨ་ནི་ཨ་ཅག་ཡང་འདི་ལ་ཤི་ས་ཨ་ཅག་ཡང་ཟ་ཁང་སྦྱིན་བདག་དེ་ད་ག་དུས་ཁྱེད་གཉིས་གཉིས་ག་དུས་ སྟོང་པ་ཡིན་ནའི་ལས་འགོ་བཙུགས་ཐུབ་ནའི་ལས་འོང་དུས་བཙུགས་ལབ་དུས། ཁོ་གཉིས་དགའ་ཐག་ཆོད། དེ་རིང་ནས་བཙུགས་ན་འགྲིག་རེད་ལབ་དུས། ཁོ་གཉིས་ཕར་ཞིག་བལྟས་ཚུར་ཞིག་བལྟས་བྱས་ནས་ཨ་ཅག་གིས་འགྲིག་གི་རེད་འགྲིག་ཏག་ཏག་རེད། ང་དེ་ཟ་ཁང་ནང་ཐ་ན་མི་མང་མི་ལས་ཀ་བྱེད་མཁན་མི་དགོས་ཡོད་འཚོལ་བསྡད་ཡོད་ཟེར་བ། ཨ་ནི་ཁྱེད་གཉིས་གཉིས་བྱེད་ལབ་དུས། ཨ་ནི་བྱེད་དུས་ཙམ་པ་ད་འདུག་བྱས་ནས་བྱས་པ་ཟེར། ཁོ་གཉིས་གཉིས་ཟ་ཁང་ལས་ཀ་བྱེད་འགོ་བཙུགས། ད་ཉི་མ་དེ་ནས་བྱས་ཁོ་གཉིས་ཀྱིས་འཛམ་གླིང་ནག་པོ་ཞིག་མེད་པའི་འཛམ་གླིང་དཔེ་དེ་ནང་ངུ། གྲང་ཤུར་དང་ལྡན་གྲང་ངར་དང་ལྡན་པ་ལབ་རེད་པ། དཔེ་དེ་འཁྱག་དེ་ངན་སོ་དང་ནང་ངུ་སོ་ལྷགས་པ་རྒྱག་རླུང་འཚུབ་རྒྱག་མཁན་གྱི་འཛམ་གླིང་ཅིག་ཡོད་རེད་པ། ཁོ་གཉིས་ཞེད་སྣང་ཚ་པོ་ཅིག་ཡོད་རེད་པ། ད་ཁ་ལག་ཟ་ཡ་ཁ་ལག་ཟ་ཡ་མེད། ཁང་གླ་ཁང་གླ་སྤྲད་མ་ཐུབ་ཐུབ་བྱས་སྡུག་བསྔལ་ཅན་གྱི་འཛམ་གླིང་ཅིག་མ་རེད། འོ་དེ་ན་དཔེ་དེ་ཧོབ་ད་ག་ཉི་མའི་འོད་ཟེར་འཕྲོས་པ་ནང་བཞིན་ཡིད་འོང་སོ་ཆུང་ཆུང་ཞིག་ནས་མེད་པས་ཉི་མའི་འོད་ཟེར་འཕྲོས་པ་ནང་བཞིན་དཔེ་སེམས་ནང་དགའ་ནས་ད་ལས་ཀ་ཞིག་རག་པ་ར། ཨ་ནི་ཨ་ཅག་ཡིན་པའི་ནས་ལས་མི་ཟ་ཡ་བཏུང་ཡ་ཚང་མ་སྤྲད་དགོས་འདུག་ཨ་མི་དུས་གསུམ། ཨ་ཅག་མི་སྦྱིན་བདག་སེམས་པ་བཟང་པོ་བྱོས་ཟེར་བ། འོང་འདུག་བྱས་ཁོ་གཉིས་གཉིས་ཉར་ས། ད་ཁོ་གཉིས་གཉིས་ཁུ་ཐག་པོ་ད་བྱེད་འོར་ས་ཁ་ཆེ་ལབ་ཡིན། ད་ལོ་འཁོར་འདུག་བྱས་བསྡད་བསྡད་ར་ནང་བསྡད་སེམས་ཁྲལ་བྱས་ལས་ཀ་མ་རག་སྤུན་ཀྱག་ནང་ཕྱིན་སྤུན་ཀྱག་ནང་ནས་ཕུད། མི་ལ་རེ་བ་རྒྱག་པར་འགྲོ་ན་མི་ཡ་མ་བྱས་བྱས་ནང་ནས་ཕུད། མཐོང་ཆུང་བྱས་བརྙས་བཅོས་བྱས་གཤེ་གཤེ་བཏང་བྱས་ནས་རྦད་དེ་ད། ཧ་གོ་ར་འཛམ་བུ་གླིང་འདི་ག་ཡིན་པས་ན་སོ་སོའི་སེམས་ནང་བསམ་རྒྱུ་འདི་དང་དོན་དངོས་པོ་འདི་ལས་སླ་པོ་མེད་གཅིག་པ་མིན་པ། གཅིག་བྱེད་ག་ཕྱིན་པ་ན་དངོས་གནས་དཀའ་ལས་ཞེ་དྲག་ཡོད་པ་འདི་ཧ་གོ་ར་ཁོ་གཉིས་ཧ་གོ་དུས་ཙམ་པ་ཡིན་པས་ན་ད་ཨ་ཅག་དུས་ལས་ཀ་བྱེད་དུས་ཡིན་པས་ན་དངོས་གནས་ཁོ་རང་ཨ་ཅག་དེ་སྲོག་སྐྱབས་དྲིན་ཅན་དང་གཅིག་པ་རེད་པ། ཡང་སྲོག་སྐྱབས་མཁན་ང་ཚོ་དངོས་གནས་ཁོ་རང་དཔའ་མོ་རེད་པ། ཡང་ཨ་ཅག་དེ་ཡིན་པས་ན་ཁོ་རང་ཁོ་གཉིས་གཉིས་ལ་ཆ་མཚོན་མེད། ཁོ་གཉིས་གཉིས་ཡིན་པས་ན་ད་ལོ་ཆུང་ཆུང་རེད་བྱས་སློབ་གྲྭ་ཆེན་མོ་ཐོན་ཚར་བྱས་ན་ལས་ཀ་ཡིན་ནའི་ལྷག་ཧུར་ཐག་པ་ཐག་བྱེད་འོར་ས་ད། ཧུར་ཐག་པ་ཐག་པ་ཐག་ཧུར་ཐག་པ་ཐག་པ་ཐག་བྱས་བྱས་འདུག་ཕྱིན་འདུག་ཚུར་ཚུར་ལོ་གཅིག་ཕྱིན་པ་རེད་བསམ། ཁོ་གཉིས་ཡིན་པས་ན་ཨ་ཅག་རྩ་ནས་ཟ་རྒྱུ་གི་དངུལ་བུ་ལོན་དེ་ཚོ་གསོས། གཡས་གཡོན་དེ་བ་ཚོང་ཁང་ནང་ནས་ཅ་ལག་ལེན་རྒྱུ་ཚོ་གསོས། ཁང་གླ་དེ་ཚོ་ཡིན་པས་ན་ཏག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 ་སྤྲད་ཐུབ་ཡས་ཀྱི་གཅིག་མེད་པས། ད་མི་གཉིས་མཉམ་དུ་ལས་ཀ་བྱེད་དུས་སྤྱིར་བཏང་གླ་ཆ་ཉུང་ཉུང་ཡིན་ནའི་ལས་མཉམ་དུ་གཅིག་བསྡོམས་དུས་ཙམ་པས་ན་གླ་ཆ་ཁང་གླ་དེ་སྤྲད་ཐུབ་ར་ཕུད་འགྲོ་ར་བྱས་ཙང་ཁོ་རང་གཉིས་མཉམ་དུ་དེ་དངུལ་བསགས་ཐུབ་ཀྱི་རེད་བསམ། དངུལ་བསགས་ཐུབ་འདི་བྱེད་དུས་ཙམ་པ་ཡིན་པས་ན་ཨ་ནི་ཨ་ཅག་གི་ཡིན་པས་ན་ད་ཅོ་དེ་དང་པོ་ཅོ་ཟིག་བུ་བསྟན་འཛིན་ཡིན་པས་ན། དང་པོ་ད་ཟ་ཁང་གི་ཕོར་པ་བཀྲུ་མཁན་བཟོ་ཞིག་རེད། ད་ག་ལེ་ག་ལེ་ཁོ་ཡ་ལོ་གཅིག་ཕྱིན་ཙང་ཨ་ནི་ནང་ལོགས་ཀྱི་ཚལ་གཏུབ་སྟངས་སུ་ད་ཁ་ལག་བརྔོས་སྟངས་ས་ཚང་མ་ལོ་ཤེས་ཟེར་བ། བུ་དེ་ཡིན་པས་ན་ལ་དེ་ཞིག་འཇོན་པོ་བྱས་དོ་སྣང་ཆེན་པོ་ཡོད་ཟེར་བ། ད་ལག་ཤེས་ཤེས་དུས་ཙམ་པ་ཡིན་པས་ན་ཨ་ཅག་གི་མི་སྔོན་མ་སྒོར་མོ་5000་སྤྲད་ཡོད་ན་5000་སྤྲད་བཞག་མ་རེད་པ། ཨ་ནི་6000་གླ་ཆ་ཕར་ཡར་སོང་བྱས་འདི་བྱས་པ་རེད་ས། ད་ཁོ་གཉིས་ཡིན་པས་དེ་ག་ནི། ག་དུས་ཙམ་པ་ཡིན་པས་ན་བུ་མོ་དེ་ཡིན་པས་ན་ད་མདུན་ལ་ལས་ཀ་བྱས་དུས་ཙམ་པ་ཡིན་པས་ན་དཀའ་ལས་ཁག་པོ་ཡོད་རེད་པ། བྱས་ཙང་ཨ་ཅག་གིས་ད་སྒོར་མོ་1000་སྤར་ཡིན་ཟེར་བ་ལོ་གཅིག་ནང་ཁོ་གཉིས་གཉིས་པས་དེ་ག་ད་ར་ཆུ་བྱས་ནི་ཞོར་ཏིས་ཏིས་ས་འོང་འདུག་ཕྱིན་ས་ནི་ཁོ་རང་གཉིས་གཉིས་ཀ་ལོ་ཧ་ཧུ་བྱས་དཀའ་ལས་བརྒྱབ་བྱས་ནི་འདུག་བྱས་ནི་འཚོ་བ་ཨོ་ཆགས་པ་རེད་བསམ། ད་འཚོ་བ་ཨོ་ཟེར་ལོ་ད་འགྲིག་འགྲིག་འགྲིག་ཙི་ཡོད་རེད། ཞེ་པོ་ད་བག་མེད་ལོངས་སྤྱོད་བྱས་ཡང་ཡོད་མ་རེད། ཡིན་ནའི་ལས་འགྲིག་འགྲིག་ཨ་ཅག་དེ་ཡིན་པས་ནི་ལས་སོ་སོའི་དུག་ལོག་རྙིང་པ་བཟོ་ད། མོ་རང་ཅོ་གི་དུག་ལོག་རྙིང་པ་བཟོ་ད་ཚང་མ་ལོ་ཁོ་གཉིས་གཉིས་སྤྲད་དགོས་ཟེར་བ། ཁོ་རང་གཉིས་ཟ་ཁང་ནང་ལས་ཀ་བྱེད་མཁན་དེ་ཚོ་སྤྲད་འདྲ་བྱེད་ཙམ་ཡིན་མིན་ནམ་དཔེ་དེ་ཁོ་གཉིས་གཉིས་དཔེ་དེ་ག་ད་ད་ག་རེ་ལབ་དགོས་རེད། ཨ་ཅག་དེ་ལ་དཔེ་དེ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་བྱུང་བ། སོ་སོའི་ནང་མི་དཔེ་དེ་ཕུད་བྱས་ཐུབ་ཤ་བརྒྱབ་བྱས་མར་ཕུད་བྱས་མཐོང་ཆུང་བཏང་བྱས་གཤེ་གཤེ་བཏང་བྱས་དཔེ་དེ་རོགས་པ་བྱས་སྒོར་མོ་བྱས་ཕིང་བྱས་རོགས་པ་བྱས་ཡོད་མ་རེད། ད་དཔེ་འདུག་ཕུད་འདུག་ཨ། དཀའ་ངལ་ཆེ་ཤོས་སྐབས་སུ་ཡིན་པས་ན་འདུག་ཕྱིན་ཕུད་ད་སེམས་ནང་རྨ་ཁ་འབྱོར་བ་ན་ཚ་འབྱོར་བ་དེའི་སྐབས་སུ་ཡིན་པས་ན་རྨ་ཁའི་སྒང་ལ། ཨ་ཅག་དེ་དངོས་གནས་ཁོ་རང་སྨན་བྱུགས་ནང་བཞིན་རེད་པ། རྨ་ཁ་དེ་གསོ་ཐུབ་ཡག་གི། ཨ་ནི་རྦད་དེ་འདུག་བྱས་ལས་ཀ་བྱེད་བསྡད་པ་ས་ད་ཁོ་གཉིས་གཉིས་འོང་འདུག་བྱས་ཨ་ནི་བྱེད་དུས་ཙམ་པ་ཁོ་རང་གཉིས་དངུལ་དེ་དེ་ས་ལོ་གཉིས་གསུམ་བྱས་ད་ཁོ་གཉིས་གཉིས་འདུག་བྱས་ཚོང་ཆུང་ཆུང་རྒྱག་འགོ་བཙུགས་རེད་ས། ཚོང་ཆུང་ཆུང་རྒྱག་འགོ་བཙུགས་དུས་ཙམ་པ་ཡིན་པས་ན་དང་པོ་དེ་བ་ཡིན་ན་ད་ཙག་ཙིག་འགྲོ་བཙོང་ཡ་སོང་དུས་ད་ཨ་ནི་འོང་འདུག་བྱས་ལོ་ཕྱིན་ལོ་གཉིས་གསུམ་ཕྱིན་ཁོ་རང་གཉིས་མཐུན་པོ་རེ་བྱས་ཁོ་རང་གཉིས་ཕན་ཚུན་ཡིད་ཆེས་རེ་བྱས་ད་དཀའ་ངལ་ཆེ་ཤོས་སྐབས་ཀྱི་བཟའ་ཚང་ཞིག་རེད་པ། དེ་དུས་ཡིན་པས་ན་ཨ་ནི་རྦད་དེ་ད། ཚོང་ཡག་པོ་ཆགས་པ་རེད་ས། ག་ལེ་ག་ལེ་ཡོད་པ། ཁོ་གཉིས་གཉིས་བྲག་ཐོག་ནང་ནས་ཅ་ལག་བཙོང་ཡ་སོགས་འདྲ་ད་རྦད་དེ། ས་ཆ་གཞན་པ་ལ་ཅ་ལག་ཕར་བཏང་ས་ཆ་གཞན་པ་ལ་མེད་ཀྱོག་ཅ་ལག་འདི་ཚུར་དབོར་བྱས་བཙོང་ཡ་སོགས་འདྲ་ཚོང་བརྒྱབ་བྱས་ཨ་ནི་ཁོ་གཉིས་གཉིས་འབར་བ་རེད་ས། མེ་འབར་བ་ནང་བཞིན་སྣུམ་ནང་ཆུ་ཚ་པོ་བླུགས་པ་ནང་བཞིན་འབར་བ་རེད་ས། ཚ་ལབ་དུས་ཙམ་པ་ཁོ་གཉིས་གཉིས་རྦད་དེ་ལོ་ཁ་ཤས་ཅིག་ནང་ད་ལོ་5་10་ཅིག་ནང་རྦད་དེ་ཕྱུག་པོའི་ལམ་ཕྱིན་པ་རེད་ས། དཀའ་ལས་བརྒྱབ་བྱས་དཀའ་ལས་བརྒྱབ་བྱས་དཀའ་ལས་བརྒྱབ་བྱས་རེད་པ། ཨ་ནི་རྦད་དེ་དེ་ཆགས་ས། དཔེ་ཆ་མང་པོ་བཞག་ཡོད་རྒྱུ་ཡོད་པ། ཁང་པ་དེ་ཚོ་རྫིག་པོ་ཉོས། མོ་ཊ་དེ་ཚོ་རྫིག་པོ་ཉོས། ཨ་ནི་གསེར་དེ་ཚོ་བཏགས་བྱས་རྦད་དེ་ཨ་ནི་རྦད་དེ་ཆུ་ཚོད་དེ་ཚོ་རྫིག་པོ་གོན་བྱས་ཨའི་ཕོན་དེ་ཚོ་འཁྱེར་བྱས་དངོས་གནས་ཁོ་རང་དུག་ལོག་དེ་ཚོ་ཡིན་པ་ནི་ཚོང་རྟགས་ཆེན་པོ་འདྲ་གོན་བྱས་རྦད་དེ་ཁོ་གཉིས་གཉིས་ཀ་ལོ་རྦད་དེ་ད་གྲོང་ཁྱེར་དེ་ནང་ཡིན་པ་ནི་རྦད་དེ་སྐད་གྲགས་ཆེན་པོའི་ཚོང་དཔོན་ཆེན་པོ་འདྲ་ཡོད་པ། འོང་བྱས་ཆགས་ས། ད་རྦད་དེ་ལོ་དུས་ཚོད་ཐུང་ཐུང་ཅིག་ནང་ལོ་10་ནང་ཡིན་པ་ན། འོ་འདུག་ཆགས་དུས་ཙམ་པ་ཡིན་པས་ན་ད་ཁོ་གཉིས་གཉིས་ཀྱི་མི་ཚེ་ནང་ཡིན་པས་ན་བཀའ་དྲིན་ཆེ་ཤོས་དེ་སུ་རེད། ཨ་ཅག་ལགས་དེ་རེད་པ། མི་ཟ་ཁང་ནང་གི་ཨ་ཅག་ལགས་དེ། ད་ཁོ་གཉིས་གཉིས་མེད་པ་ཡིན། ཨ་ཅག་ལགས་དེ་མེད་པ་ཡིན་ན་ཁོ་གཉིས་གཉིས་ད་ད་ལྟའི་དུས་ཚོད་ད་ལྟའི་ཕྱུག་པོའི་འཚོ་བ་དེ་སྐྱེལ་དཀའ་ལས་ཁག་པོ་ཞེ་དྲག་རེད་པ། ད་གཅིག་བྱས་ན་ལྟོགས་ཤི་ར་ཞིག་ཐེབས་ཤི་ཚར་ཡོད་ཀྱི་རེད་པ། གཅིག་བྱས་ན་ལམ་ཁ་སུ་སློང་ར་ཞིག་བསྡད་བསྡད་ཡོད་ཀྱི་རེད། ཧ་གོ་མ་རེད་པ། བྱས་ཙང་ད་ཁོ་གཉིས་གཉིས་སེམས་ནང་ཡིན་སོ་སོ་ཕྱུག་པོ་ཆགས་པ་ཡིན་ནའི་ལ་ནི་སེམས་ནང་ལ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཨ་ཅག་དེ་བཀའ་དྲིན་ཆེན་པོ་ཡིན་པ་ཡོད་རེད་ས། སེམས་ནང་ཡོད་རེད་ས། རྦད་དེ་སེམས་གཏིང་ལ་སེམས་གཏིང་ལ་བཞག་བཞག་ཡོད་རེད་ས། བཞག་བཞག་དུས་ཙམ་པ་ཡིན་པས་ན་ད་ཨ་ཅག་དེ་ཉི་མ་གི་ཟ་ཁང་བྱས་པ་འོང་དེ་རང་འཇགས་ཡོད་རེད་ས། ཟ་ཁང་རྙིང་པ་རེ་བྱས། འདུག་བྱས་གྱང་དེ་ཚོ་ནག་པོ་རེ་བྱས། རྡོ་འཚུབ་འཚུབ་རེ་བྱས། ཉེ་གནས་ལས་ཟ་ཁང་ཁ་ལག་ཟ་མཁན་ཡག་པོ་རེད་ས། ཨ་ཅག་མོ་རང་ཚོང་ཁང་ཟ་ཁང་དེ་ཡག་པོ་རྒྱུགས་བསྡད་ཡོད་རེད་ས། ཁ་ཅིག་ན་ཁ་ལག་ཡག་པོ་སྤྲད་ཡོད་རེད་པ། ཡང་མི་དེ་ཚོ་ཡིན་པས་ན་ཁ་ལག་ཟ་མཁན་དེ་ཚོ་ཡིན་པས་ན་ལ་སང་ཉིན་ཡང་བསྐྱར་སླེབས་རེད་པ། ཟ་ཁང་དེ་ནང་ཡིན་པས་ན་བྱས་ཙང་ཡག་པོ་ཡོད་རེད་ས། སྐད་གྲགས་ཆེན་པོ་ཡོད་རེད་ས། ས་ཆ་དེ་ལ་ཡིན་པས་ན་ཟ་ཁང་རྙིང་པ་རེད་པ། དེ་ག་ལ། ཁོ་གཉིས་གཉིས་ད་ལོ་10་ཕྱིན་ཕྱུག་པོ་ཆགས་རེད་པ། ཕྱུག་པོ་ཆགས་དུས་ཙམ་པ་ན་མོ་ཊ་རྫིག་པོ་ཞིག་བཏང་བྱས་སླེབས་སོང་། ཉི་མ་གཅིག་ཁ་ལག་ཟ་ག་ཐུག་པ་འཐུང་ག་སླེབས་རེད་ས། ཐུག་པ་འཐུང་ག་སླེབས་དུས་ཨ་ཅག་དེ་སླེབས་སོང་། ཨ་ཅག་དེ་སྙིང་རྗེ་རྒན་གོག་རེ་ཆགས་རེད་པ། ཁོ་གཉིས་གཉིས་དེ་ལོ་ཆུང་ཆུང་རེད་པ། རྨོ་རེ་ཆགས་བྱས་སླེབས་སོང་། ཨ་ཅག་རེད་འདུག་ཨ་ལབ། ཨ་ཅག་སྒྲོལ་མ་ཡིན་ད། ཨ་ཅག་སྒྲོལ་མ་ལབ་འདུག་ཨོ་ཙི་མེ་ཏོག་དང་བསྟན་འཛིན་ལགས་རེད་འདུག་ཨ་ལབ་འདུག་ཨོ་ཙི་ཁྱེད་གཉིས་གཉིས་ད་ལོ་ཁ་ཤས་ཤིག་ཐུག་མ་སོང་། ཕྱུག་པོ་ཞེ་པོ་ཆགས་ཡོད་ས། དུག་ལོག་དེ་ཚོ་ད་སྟེར་སོ་ཚོས་པོ་ཞེ་པོ་གོན་ཤག་ཨོ་ཙི་རང་སྐེ་ལ་ད་གསེར་མཐུག་པོ་ཞེ་པོ་ཅིག་བཏགས་ཤག་ཁ་པར་ཞིག་དང་ཀུ་ཤུ་རྟགས་ཅན་ཁ་པར་འདུག་ཨ་ལབ་འདུག་ཨ་ཅག་ཞིག་ད་ཧང་སངས་འདུག་ཁོ་གཉིས་གཉིས་མཐོང་དུས་ཙམ་པ་ཡིན་མིན་ན། ད་ཁྱེད་གཉིས་ག་ཚོད་ཁྲིམས་འགལ་ལས་ཀ་ར་བྱེད་མེད་པ་ལབ་འདུག་ཨ་ཅག་ལབ་སང་། ཅོ་བསྟན་འཛིན་གྱིས་ནི་ལབ་འདུག་ག་ག་ཨ་ཅག་ང་གཉིས་གཉིས་འདུག་ཕྱིན་ན་ཨ་ཅག་རང་ཟ་ཁང་ལས་ཀ་བྱས་ལས་ཀ་བྱས་དངུལ་ཏིས་ཏིས་བསགས་བྱས་ནི། རྗེས་ལ་ཁྱེད་གཉིས་ཨ་ཅག་རང་ཟ་ཁང་ནས་མར་ཐོན་སོང་ཨ་ལབ་སོང་། ཨ་ནི་ཐོན་ཚར་བའི་རྗེས་སུ་ང་གཉིས་འདུག་ཚོང་བརྒྱབ་བྱས་ཨ་ནི་ས་ཆ་གང་བྱུང་བྱུང་ཕྱིན་བྱས། ཚོང་བརྒྱབ་ཚོང་བརྒྱབ་ཨ་ནི་མེ་ཏོག་མོ་རང་དེ་བསྡད་བྱས་ཨ་ནི་ས་ཆ་རང་དེ་ད་ལྷ་ས་ལ་བསྡད་བྱས་ཨ་ནི་ངས་ཕར་ཚུར་ཕྱིན་བྱས་ས་ཆ་གཞན་པ་ཕྱིན་བྱས་ཨ་ནི་ཚོང་འདུག་ལྷ་ས་མེད་སྐྱོ་ས་ཅ་ལག་ཚོ་འཁྱེར་བྱས་མི་ག་རེ་དགའ་པོ་བྱེད་ཀྱི་འདུག་ཁྲོམ་ནང་ག་རེ་རྒྱུག་འདུག་ལྟ་ནས་ཨ་ནི་ངས་འདུག་བྱས་ནས་ཕ་ནས་འཁྱེར་བྱས་ཨ་ནི་དེ་བཙོང་ག་བྱས་ཨ་ནི་སྒྲོལ་མ་ཡིན་པ་ནས་སྐད་བཤད་སྒྲོལ་མ་ཟེར་ཨ་ཙི་མེ་ཏོག་ཡིན་པ་ནས་ལས་ཨ་ནི་ཅ་ལག་ཉོ་མཁན་དེ་ཚོ་མཉམ་དུ་སྐད་ཆ་བཤད་དང་རྣམ་འགྱུར་སྟོན་སྟངས་དེ་ཚོ་ཡག་པོ་བྱས། མི་ཚང་མས་ང་ཚོ་ཅ་ལག་དེ་ཚོ་ཡག་པོ་བཙོང་གི་ཡོད་ཙང་ཡིད་ཆེས་བྱས་བྱས་ཨ་ནི། བྲག་ཐོག་སྒང་ནས་བཙོང་མི་དེ་ཚོ་ལས་ཕར་བཏང་ཚུར་བཏང་བྱས་ན་ང་གཉིས་གཉིས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཕྱུག་པོ་ཆགས་སོང་། ད་དུང་ལས་ང་གཉིས་གཉིས་ཡིན་པས་ན་ད་ལྟ་ཁང་པ་ཉོས་འདུག་འདུག་ཟེར་ན་ཨ་ཅག་ལ་གཏམ་བཟང་དེ་བཤད་འདུག་ཨ་ཅག་ཡིན་པས་ན་ལ་དངོས་གནས་ཁོ་རེ་ད་དངོས་གནས་ཡག་པོ་རེད་ཟེར་བ། ཁྱེད་གཉིས་གཉིས་དང་པོ་རྐང་པ་ཧུང་གོ་གོན་མི་འདུག་ཟེར་བ། ཧུང་གོ་རེ་སྐྱོ་དུག་ལོག་རེ་སྐྱོ་དངོས་གནས་ཁོ་རེ་སྐྱོ་པོ་ཞེ་པོ་རེད་ཤག་ཟེར་བ། ད་ཕ་མ་ཟེར་ནས། སྤུན་ཀྱག་ཟེར་ནས་ལྟ་མཁན་མི་འདུག་ཨ། ད་སོ་སོ་སོ་དཀའ་ལས་བརྒྱབ་བྱས་ལག་པ་གཉིས་ལ་དཀའ་ལས་བརྒྱབ་ཁྲིམས་འགལ་གྱི་ལས་ཀ་མ་བྱས་པའི་གཞུག་གུ་ཡག་པོ་རེད་ཟེར་བ། དངོས་གནས་གསུམ་ཡག་པོ་རེད། ཨ་ཅག་ཞིག་ད་དགའ་ཐག་ཆོད་བྱས། ཨ་ཅག་དེ་དངོས་གནས་སེམས་པ་བཟང་པོ་བྱས་སེམས་གཏིང་ནས་མི་ལ་རོགས་པ་བྱེད་མཁན་ཞུ་བ་ཨ་ཅག་རེད། ཨ་ཅག་མིག་ཆུ་ཤོར་ཟེར་ད་བས་དེ། ཞི་མ། དགའ་ངུར་ད་སེམས་སྐྱོ་ནི་མ་ད་ང་ཚོ་མཚམས་མཚམས་གནས་ཚུལ་ཡག་པོ་འདྲ་འཕྲད་པ་ཡིན་ན་ནི་ངུ་ཤོར་དོ། འོན་ཏེ་ཨ་ཅག་ངུ་ཤོར་ཟེར་རྒྱུན་རིང་པོ་ཐུག་ཡོད་མ་རེད་བ་ཁོ་གཉིས་གཉིས་མི། ཁོ་གཉིས་ཆེན་པོ་ར་བྱས་ཆགས་དཔེ་ཕྱུག་པོ་ར་ཆགས་བྱས་ཚུལ་མ་ཨ་ནི་ཅོ་བསྟན་འཛིན་ལགས་ཀྱིས་ཨ་ཅག་ལ་རྔན་པ་སྤྲད་འདུག་ག་ཁྲི་10་ཅིག་ཁྲི་10་ཅིག་ལྟོ་བའི་ནང་ནས་ཁྱེད་ཨ་ཅག་ད་ང་གཉིས་གཉིས་ཞེ་དྲག་བྱུང་མ་སོང་ཟེར་བ། ཁྱེད་རང་ང་ཚོའི་མི་ཚེ་ནང་བཀའ་དྲིན་ཆེན་པོ་ཡིན། ད་ང་ཚོ་སྤུན་ཀྱག་ཡོད་ཟེར་བ། སྤུན་ཀྱག་དེ་ཚོ་ང་གཉིས་དཀའ་ངལ་ཆེ་སྐབས་སུ་ཁ་ལག་ཟ་ཡ་མེད། ཕ་གིའི་ཚོང་ཁང་གཅིག་ནང་ལ་བུ་ལོན་བཞག་ཕ་གིའི་ཚོང་ཁང་ཕ་གི་ནང་བུ་ལོན་བཞག་ཟ་ཡ་མེད། ཁང་གླ་སྤྲད་མ་ཐུབ་པའི་སྐབས་སུ་ཡིན་པ་ཡིན་ན་ཟེར་བ། ཨ་ཅག་རང་གིས་ང་གཉིས་ཉར་སོང་ཟེར་བ། ཨ་ཅག་རང་ཟ་ཁང་ནང་ལ་བུ་ལོན་མང་པོ་བཞག་ཡིན་པ། ང་གཉིས་གྲོད་ཁོག་ལྟོགས་ནས་གླ་མ་འཁྱེར་ནས་ད་ཐབས་ཤེས་འུ་ཐུག་ཐབས་ཟད་ནས། ང་ཚོ་སྤུན་ཀྱག་མང་པོ་ཡོད་རེད། ལྷ་ས་ལ་ཡིན་པ་ན་སྤུན་ཀྱག་དེ་ཚོའི་ནང་ལ་སྒོ་རྡུང་ག་ཕྱིན་པ་ཡིན་ཟེར་བ། ཁ་པར་བཏང་ནི་ཁ་པར་བཏང་ནི་སྐྱག་མི་འདུག་ང་གཉིས་གཉིས་ཁ་པར་ཨང་གྲངས་རྦད་དེ་ནག་པོའི་ནང་བླུགས་བཞག་ཟེར། ད་བི་ལོག་བྱས་བཞག་ཟེར་བ། ནང་ལ་ཕྱིན་པ་ཡིན་ན་མི་བསྡད་མེད་བཟོ་ད། ནང་ལ་ཕྱིན་པ་ཡིན་ན་ཤི་ཤེ་བཏང་ཡ་བཟོ་ད། འཐུང་ཆུ་བྱས་བཟོ་ད། པི་འདྲ་བྱེད་ཀྱི་འདུག་ཟེར་བ། ཨ་ཅག་རང་ཡིན་པ་ཡིན་ན་དངོས་གནས་ཁོ་རང་ང་ཚོ་སྤུན་ཀྱག་ནི་མ་རེད་ཟེར་བ། རྒྱུས་ནི་ཡོད་མ་རེད། ང་གཉིས་གཉིས་ཨ་ཅག་རང་ཟ་ཁང་ཉར་བྱས་པའི་དེ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། འོང་དུ་བྱས་ཅོ་བསྟན་འཛིན་དང་ཨ་ཅག་མེ་ཏོག་གི་རྦད་དེ་ཅོག་ཙེ་སྒང་ནས་ཤར་ས་ཐོག་ལ་ཁྲི་10་ཅིག་ཁྲི་10་ལ་ད་ང་ཚོ་རྒྱ་གར་10000་ཟེར་བ། ཁྲི་10་ཤར་ས། ཨ་ཅག་གིས་ཨ་མ་ད་ཁྱེད་ཚོ་དངུལ་འདི་ལེན་ན་ཡོང་མ་རེད། ག་བ་ག་བ་མོ་ལ་ད་ལེན་ཁོར་མི་འདུག་ཨ་ཅག་དེ་ཡིན་མ་ཡིན་ན་ད་ཅོ་བསྟན་འཛིན་ལ་དོ། ཨ་ཅག་ཀུ་ཅུ་འདི་སེམས་པའི་ཁྱད་ཡིན། འདི་གལ་ཀུ་ཅུ་མ་རེད། ཁྱེད་རང་གི་བཀའ་དྲིན་དེ་ཡིན་པ་ཡིན་ན་ང་ཚོའི་མི་ཚེ་ནང་དངོས་གནས་ཁོར་བརྗེད་ཁོར་ཐུབ་མི་འདུག་ང་ཚོ་དཀའ་ངལ་ཆེ་སྐབས་སུ་ཨ་ཅག་རང་གིས་རོགས་པ་བྱས་རེད་བ། འདི་ག་ལ་ང་ཚོ་སློབ་གྲྭ་ཐོན་དགོས་དུས་ལོ་21 22་ཟེར་བ། མཐོ་སློབ་ཐོན་དགོས་དུས་ཙམ་མང་ནས་ལོ་ཕྱི་ནས་ལ་ལོ་22་འཛིན་གྱི་རེད། དེ་དུས་ང་ཚོ་ལོ་ཆུང་ཆུང་བྱས་དངོས་གནས་ཁོར་དཀའ་ངལ་ཆེ་ཤོས་སྐབས་སུ་ཨ་ནི་ཁྱེད་རང་གིས་རོགས་པ་བྱས་སོང་། བྱས་ཙང་ཨ་ནི་པེ་ཤག་དེ་སྐུ་ཞིག་ཉར་རོགས་བྱེད། ཨ་ཅག་རང་ག་འདྲ་བེད་སྤྱོད་བཏང་ནས་མི་སྐྱོ་པོ་ལ་རོགས་པ་བྱས་ནས་འདྲ་ག་རེ་བྱས་ནས་ཨ་ཅག་རང་འདོད་པ་རེད། ཨ་ནི་རེ་བ་བྱས་ན་ཨ་ཅག་རང་དངོས་གནས་ཁོར་སུ་ཟས་ཞིམ་པོ་རེ་བྱས། ཨ་ནི་དུག་ལོག་ཡག་པོ་རེ་ཞིག་གོན། ད་ཨ་ཅག་རང་ལོ་ཆེན་པོ་སླེབས་རེད། ཟ་ཁང་ལས་ཀ་དེ་ལས་སླ་པོ་ཞིག་ཡོད་མ་རེད། བྱས་ཙང་ཨ་ནི་ཟ་ཁང་དེ་ཡིན་པ་ཡིན་ན་ལས་ཨ་ནི། ད་ ད་ག་འདྲ་བྱས་ནས་ཨ་ཅག་ལགས་ངལ་གསོ་མང་ཙམ་རྒྱག་རོགས་བྱས་སོང་། དངུལ་དེ་སོ་སོ་ད་ག་འདྲ་བེད་སྤྱོད་བཏང་པ་ཡིན་ནའི་ལས་དབང་འདུག་ཟེར་ལབ་འདུག་ཨ། ཁོ་གཉིས་གཉིས་ཡིན་པས་ན་བཀའ་དྲིན་བསམ་ཤེས་ཡོད་མཁན་གྱི་མི་གཉིས་རེད་འདུག་ཨ། བཟའ་ཚང་གཉིས་རེད་འདུག་ཨ། མི་ཁ་ཤས་ཡིན་པས་ན་སོ་སོར་སྐྱོ་པོ་དུ་རོགས་པ་བྱེད་མཁན་དེ་ཚོ་ལ་ནི་སོ་སོ་ཡག་པོ་ཆགས་དུས་ཙམ་པ་ཡིན་པས་ན་རྦད་དེ་དྲན་པ་བརྗེད་འགྲོ་གི་རེད་བ། སྔོན་མ་ད་ང་སྐྱོ་པོ་དགོས་དུས་ཅིག་རོགས་པ་བྱས་སོང་ལབ་ཡིན་ན་ད་དུང་ལ་མི་དེ་ད་ཐུག་ནས་ལ་གཡོལ་འགྲོ་མཁན་སོང་འདྲ་ཡོད་རེད་བ། ཁ་ཤས་དངོས་གནས་ཁོ་རང་བཀའ་དྲིན་བསམ་ཤེས་མེད་མཁན་གྱི་འདྲ་ཡོད་རེད་བ། མི་འདྲ། ཡིན་ནའི་ལ་ཁོ་གཉིས་གཉིས་ཡིན་པས་ན་ད་དངོས་གནས་ཁོ་རང་སོ་སོ་ལ་བཀའ་དྲིན་ཅན་གྱི་ཨ་ཅག་དེ་ཐུག་ག་སླེབས། ཨ་ཅག་དེ་ལ་དངུལ་སྤྲད། ཨ་ཅག་དེ་འབྲེལ་བ་བཞག་བྱས་མུ་མཐུད་ནས་འོང་འདུག་བྱེད་དུས་ཙམ་པ་ཡིན་པས་ན་ཁོ་གཉིས་ཀྱི་མིའི་སྤུས་ཀ་དེ་ཡག་པོ་ཡོད་པ་སྟོན་གྱི་ཡོད་རེད་བ། ཡང་འོང་འདུག་བྱས་ན་ཨ་ཅག་ཡིན་ནའི་ད་འདུག་བྱས་སེམས་འགུལ་ར་ཞིག་ཐེབས་བྱས་ཅོ་བསྟན་འཛིན་དང་མེ་ཏོག་གིས་འདུག་བཤད་པ་ར། བཤད་དུས་ཙམ་པ་ཡིན་ཁོ་གཉིས་གཉིས་ཀས་འདུག་ད་ཨུ་ཚུགས་རྒྱག་བྱས་ཨ་ཅག་ལེན་རོགས་ལེན་རོགས་བྱས་ལབ་ན་ཨ་ཅག་གིས་ལེན་པ་རེད་ཟེར། འོང་འདུག་བྱས་ལེན་པ་རེད་ཟེར། ད་ལེན་ཡོང་བྱས་ཁོ་གཉིས་གཉིས་འདུག་བྱས་མེད་ཚེ་ད་ནང་ལོག་ཕྱིན་པ་རེད་ཟེར། ཨ་ཅག་ཡིན་ནའི་དགའ་པོ་བྱུང་བ་ད་སོ་སོའི་ངོས་ནས་ཁོ་ར་སྤུན་ཀྱག་ད་མ་རེད། དེ་ལས་འདུག་བྱས་རྒྱུས་མངའ་ཡོད་པའི་མི་གཉིས་མི་ཡག་པོ་གཉིས་འདུག་བྱས་ཡག་པོ་འཚོ་བ་ཡག་པོ་ཆགས་དུས་ཙམ་པ་ཡིན་པ་ཡིན་ན། འདུག་བྱས་ནས་སོ་སོ་ལས་འདུག་བཀའ་དྲིན་སེམས་ནང་ཉར་ཤག་བསམ་བྱས་ཨ་ཅག་དགའ་པོ་བྱུང་། ཨ་ཅག་གིས་མུ་མཐུད་བྱས་ནས་སོ་སོའི་འདྲེ་ད་མི་སྐྱོ་སོ་འདྲེ་ད་རོགས་པ་ཡོད་སྐྱོ་ཚོར་མུ་མཐུད་ནས་རོགས་པ་བྱེད་དགོས་རེད་ཟེར། ཨ་ཅག་ཡིན་པ་ན་ཨ་ཅག་དཔེ་སེམས་པ་བཟང་པོ་བྱུང་ཟེར་བ། འོང་འདུག་བྱས་ད་ཁོ་གཉིས་གཉིས་ཡིན་པ་ན་འཚོ་བ་ཡག་པོ་ཆགས་བསྡད་འདུག་ཨ། ཚོང་དེ་ཡག་པོ་ཞིག་རྒྱུག་བསྡད་དགོས་རེད་ཟེར། རྒྱུག་བསྡད་དུས་ཙམ་པ་ཡིན་པ་ཡིན་ན། ད་སྔོན་མ་ནང་ནས་ཕུད་མཁན་གཤེ་གཤེ་བཏང་མཁན་ཐུ་ལུད་རྒྱབ་མཁན། ཁ་པར་བཏང་ནས་ལས་ཁ་པར་མ་རྒྱག་མཁན་ཧོ། ཨ་ནི་མིག་ལོག་ལྟ་མཁན་དེ་ཚོ་སྤུན་ཀྱག་དེ་ཚང་མ་ལོ། ཁྱི་ནང་བཞིན་ལྕེ་ལེ་དེ་མར་བརྐྱངས། རྔ་མ་དེ་མར་གཡུག་བྱས་པས་དེ་ན་ཁོ་གཉིས་རྩར་སླེབས་ཀྱི་ཡོད་རེད་ཟེར། ཁ་ཤས་ཡིན་པ་ཡིན་ན་སྤུན་ཀྱག་མེད་ནའི་ལས་སྤུན་ཀྱག་ཡིན་བྱས། ཁ་ཤས་ཡིན་པ་ཡིན་ན་ཨ་མོ་ད་ང་སྔོན་མ་ལོ་10་20་ཁྱེད་ཚོ་འཚོལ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 ་ནས་ད་སྤུན་ཀྱག་ང་ཚོ་སྤུན་ཀྱག་ཡིན། ཐག་རིང་གི་སྤུན་ཀྱག་འདྲ་ཡིན་ཟེར་བ། འཚོལ་འཚོལ་འཚོལ་རྙེད་མ་སོང་ཟེར་བ། ཁྱེད་ཚོ་བསྡད་འདུག་ག་ད་ང་ཚོ་སྤུན་ཀྱག་ཡིན་ལབ་ནས་རྦད་དེ་ཉི་མ་རྟག་པར་སླེབས་ཀྱི་ཡོད་རེད་ཟེར། ཁོ་གཉིས་ཚོང་ཁང་ནང་ད་ཧ་གོ་ར་མི་དེ་ཚོ་སྐད་གྲགས་ཞེ་པོ་རེད་བ། ཁྱོད་རང་གི་སྤུན་ཀྱག་དེ་སྔོན་མ་སྔོན་མ་བུ་ཞིག་དང་བུ་མོ་བྱུང་བ་སོང་། འོ་དེ་སྐྱོ་པོ་ཡིན་སྐྱོ་པོ་བྱུང་བ། འོ་དེ་ད་དེ་རིང་ཁ་སང་ཕྱུག་པོ་ཞེ་པོ་ཆགས་ཤག་ལབ། ད་གནས་ཚུལ་དེ་ལ་ཡིན་དེ་ཨ་མཆོག་ནང་ལབ་སང་གོ་གི་རེད་བ། ད་སྤུན་ཀྱག་ཚོ་སླེབས་ཀྱི་ཡོད་རེད་ཟེར། སྤུན་ཀྱག་མེད་ནའི་ལས་སྤུན་ཀྱག་ཡིན་ལ་གྲོགས་པོ་མེད་ནའི་གྲོགས་པོ་ཡིན་མདོག་མདོག་ད་རྦད་དེ་མི་འདྲ་ཡོད་བ། ད་རྦད་དེ་གཡོ་སྒྱུ་ཅན་ཡོད་བ། གཡོ་སྒྱུ་ཅན་དེ་ཚོ་སླེབས་ཀྱི་ཡོད་རེད་ཟེར། རྦད་དེ་ཁྱི་ནང་བཞིན་སླེབས་ཀྱི་ཡོད་རེད་ཟེར། སླེབས་ཀྱི་ཡོད་རེད་ཟེར་བ། ཁོ་གཉིས་རྩར་སླེབས་ད། སྐུ་མཁྱེན་སྐུ་མཁྱེན་རོགས་པ་བྱེད་དང་། ངའི་ཨ་མ་ན་ཤག་སྨན་ཁང་ནང་ལྷག་སོང་། སྐུ་མཁྱེན་སྐུ་མཁྱེན་ངའི་སྤུ་གུ་སློབ་གྲྭ་བཏང་དགོས་འདུག་ཕ་གི་སློབ་ཡོན་གོང་ཆེན་པོ་རེད་ཤག་སྐུ་མཁྱེན་སྐུ་མཁྱེན་ག་ཅིག་ཁང་པ་བཟོ་བཅོས་རྒྱག་དགོས་འདུག་སྐུ་མཁྱེན་སྐུ་མཁྱེན་ཁང་པ་ཅིག་ཆག་ཤག་གསང་སྤྱོད་ནང་ཅིག་བརྗེ་པོ་རྒྱག་དགོས་འདུག་ལམ་ཁ་བཟོ་དགོས་འདུག་འདུག་ཞེས་སློང་ག་སླེབས་མཁན་ཁ་སྟེར་ས་ཁོ་གཉིས་རྩར། ད་ཁོ་གཉིས་ཕྱུག་པོ་ཞེ་པོ་ཆགས་འདུག་ཡ། ད་ཁོ་གཉིས་གཉིས་གྲོས་བསྡུར་རེ་བྱས། ཁོ་གཉིས་སེམས་པ་ཆུང་ཆུང་ཡོད་ཟེར་བ། མི་བཟང་པོ་འདུག་ཡ། ད་སྔོན་མ་སྔོན་མ་ཚ་ཚ་བ་རེད། ད་ང་གཉིས་ད་ལྟ་དཔལ་འབྱོར་གྱི་དེ་གནས་སྟངས་ཡག་པོ་ཡོད་པ་ཟེར། ད་ཨོ་བཟོས་པ་ཟེར་བ། ཨོ་བཟོས་དུས་ཙམ་པ་ང་གཉིས་གཉིས་འདུག་ཕྱིན། ད་ཁོ་ཚོ་རོགས་པ་བྱས་ནས་འགྲིག་འདུག་ཅི་ནས་ད་ང་གཉིས་གཉིས་ད་ཁོ་ཚོ་སྤུན་ཀྱག་རེད་པ་ཟེར་བ། ཁོ་ཚོ་བྱེད་རྒྱུ་དེ་ཁོ་རང་ཚོའི་ནོར་འཁྲུལ་རེད། ད་ང་གཉིས་གཉིས་ཁོ་ཚོ་ནང་བཞིན་མ་བྱེད་འོ་ལབ་ནས། ད་ཁོ་རང་གཉིས་མེ་ཏོག་དང་དེ་ཅོ་བསྟན་འཛིན་ཁོ་གཉིས་གྲོས་བསྡུར་རེ་བྱས་ནས། ཨ་ནི་ད་ནང་ལས་ངན་མང་པོ་ཡོད་རེད་པ། མང་པོ་སྤུན་ཀྱག་རྫུན་མ་འདི་མང་པོ་ཡོད་རེད་པ། དེ་ཚོ་རོགས་པ་བྱས། ད་ཁོ་ཚོ་ལོ་1000་2000་3000་དཔེ་མི་ལ་དེ་རྒྱལ་པོ་ལས་ལས་རེད་པ། ད་ག་ཚོད་གོ་ནས་ལས་ད་གྲོགས་པོ་འདྲ་དཔེ་དེ་རྟག་པར་ཞིབ་ཨ་རག་འཐུང་ག་ཕྱིན། ཞབས་བྲོ་རྒྱག་ག་ཕྱིན། འདི་འདྲས་དེ་ཉིད་རབ་སེམས་ཀྱི་ནང་སླེབས་བྱས་ཁོ་ཚོ་རྩར་སླེབས་བྱས་སྐུ་མཁྱེན་སྐུ་མཁྱེན་རྫུན་མ་བཤད་བྱས། ད་ང་ཚོའི་ནང་ལ་དེ་ག་རེ་ཅི་ཅི་ཅི་ནད་པ་ཆགས་ཤག་ནི་སྤུ་གུ་སློབ་གྲྭ་བཏང་དགོས་ལ་དངུལ་གཡར་དང་ལ་1000་1000་དཔེ་དེ་གཡར་གྱི་ཡོད་རེད་ཟེར། ཁོ་གཉིས་ཀྱིས་འདུག་སེ་གཡར་བྱས་བསྡད་ཀྱི་ཡོད་རེད་ཟེར། རྟག་པར་ཞིག་ད་རྫོགས་ཡ་ཡོད་མ་རེད་ཟེར། དཔེ་ཟླ་བ་རྟག་པར་ཞིག་ང་སྤུན་ཀྱག་ཡིན། ང་གཅིག་གོ་སློབ་གྲྭ་ཞིག་གཅིག་ན་གི་འདུག་ལབ་ནས་ཁེངས་བསྡད་ཡོད་ཟེར། ད་ཁོ་གཉིས་གཉིས་བསམ་བཏང་ཟེར་ཉིན་གཅིག་ད་ང་གཉིས་གཉིས་སྐྱོ་པོ་ཡིན་དུས་ཙམ་པས་དངོས་གནས་ཁོ་རང་སུ་གང་ཅིག་མེད་པ་ཟེར། ད་ཁ་ལག་དེ་རིང་ཟ་བ་ཡིན་ན་སང་ཉིན་ཟ་ཡ་མེད་པ་ཟེར་བ། ད་ད་ལྟ་ང་གཉིས་གཉིས་ཀྱིས་1000་1000་1000་ད་སྤྲད་དགོས་རེད། ད་དེ་འདྲ་སྤྲད་ཁོ་ཚོ་སྐྱག་ང་དང་ད་ཡོང་ས་མ་རེད་ལབ་ཟེར་མེ་ཏོག་གིས། ད་ག་ཚོད་བར་དུ་ང་གཉིས་སྤྲད་ཐུབ་རེད། གལ་སྲིད་ཉིན་གཅིག་ང་གཉིས་གཉིས་ཚོང་ཡག་པོ་མ་བྱུང་། གལ་སྲིད་ང་གཉིས་གཉིས་ད་རྒྱུ་ནོར་དེ་ཚོ་མེད་པ་ཡིན་ན་ཁོ་ཚོ་ང་ཚོ་སྤུན་ཀྱག་ཡིན་ལབ་སླེབས་རེད་ཟེར་ནང་ལ་རེད་པ། གལ་སྲིད་ང་ཚོ་དངོས་གནས་ཁོ་རང་ད་སྔོན་མ་གི་འཚོ་བ་དེ་ལ་རང་འཇགས་ཡོད་པ་ཡིན་ན་དངོས་གནས་ཁོ་རང་ཁོ་ཚོ་མིག་ཞར་ལྟ་གུང་ལྟ་ག་སླེབས་མ་རེད་ཟེར་བ། ལམ་ཁར་ཐུག་ནས་ལ་གཡོལ་འགྲོ་གི་རེད་ཟེར་བ། འོང་འདུག་བྱས་ནས་ཁ་པར་བཏང་ནས་ལ་སྐྱེལ་མ་རེད། ད་ཐ་ན་ང་གཉིས་དངུལ་དཀའ་ལས་བརྒྱབ་བྱས་དངུལ་ཨོ་ཙམ་ཡོད་དུས་ཙམ་པས་ན་ཁོ་ཚོ་རྟག་པར་སླེབས་འདུག་ག་ཅི་ཅི་སྤུན་ཀྱག་ཡིན་གཅིག་ཐག་རིང་སྤུན་ཀྱག་ཡིན་ལ་ང་གཉིས་གཉིས་མེད་ལབ་ནི་ལབ་ཤེས་མི་འདུག་ག་ཟེར། ད་ང་གཉིས་འདུག་བྱས་ནས་ཡོང་ས་མ་རེད་བསམ། ཁོ་རང་གཉིས་གྲོས་བསྡུར་བྱས་བསམ་བློ་ཞིག་བཏང་བྱས་དགོང་དག་དེ་གཉིད་ཤོར་མ་རེད་ཟེར། ཕར་ཨ་ལོ་ཞིག་ཚུར་ཨ་ལོ་ཞིག་བསྡད་བསྡད་འདུག་བསམ་བློ་བཏང་བྱས། བསྟན་འཛིན་རྒྱལ་ལགས། ད་ང་གཉིས་གཉིས་ཐབས་ཤེས་ཅི་ཡོད་རེད་ར། ཐབས་ཤེས་ཅི་ཡོད་རེད། ཨ་ནི་ཐབས་ཤེས་དེ་ཡིན་ན་ག་རེ་ལ་སང་ཉིན་ནས་མི་ལེན་མཁན་དེ་ཚོ་སུ་སླེབས་ཡིན་ནའི་ལས་ཟེར་བ་ནང་ལ། གཅིག་རོགས་པ་ཞིག་དང་གཉིས་རོགས་པ་ཞིག་དང་ལབ་ཡིན་ན་ང་གཉིས་གཉིས་འདི་ལབ་དགོས་ཟེར། ད་ང་གཉིས་གཉིས་དེ་རིང་ཁ་སང་ཚོང་རྒྱུག་མི་འདུག་ཟེར་བ། ཚོང་མ་རྒྱུག་བྱས་འདི་ག་ལ་བུ་ལོན་མང་པོ་ཞིག་ལྷག་ཡོད་ཟེར། ད་ང་ཚོ་འབུམ་100ཁྲི་100ཅིག་གི་བུ་ལོན་ཡོད་ཟེར་འདུག་བྱས་ནས། ཨ་ནི་སུས་ང་ཚོ་དངོས་གནས་ཁོ་རང་རོགས་པ་བྱས་པ་ཡིན་ནའི་ལས་ཨ་ནི་དེ་ལ་མུ་མཐུད་བྱས་ང་ཚོས་རོགས་པ་བྱེད་འོ་ལབ་འདུག་ཨ་ནི་སྒྲོལ་མ་ཟེར་མེ་ཏོག་གིས་ཨོ་ད་བསམ་ཚུལ་དེ་དངོས་གནས་ཡག་པོ་འདུག་ང་གཉིས་ནི་འོང་འདུག་བྱེད་འོ་ལབ་འདུག་ཨ་ནི་འདུག་བྱེད་འོ་ལབ་འདུག་སང་ཉིན་དེ་ཡང་སླེབས་ས། མི་ཆག་པ་ཅིག་ཁྱུ་གཅིག་སླེབས་ས། བསྟན་འཛིན་ལགས་ལ་སོ་སྟོན་བྱས་པས་དེ་སོ་སྐོར་སྟོན་བྱས་པས་དེ་ཨ་ནི་པས་དེ་དཔེ་ལས་བཤད་བྱས་མེད་ན་ཁ་ལག་ར་ཁ་ར་ཤ་སྐམ་པོ་ར་ཅིག་ཁྱེར་ཅིག་མེ་ཏོག་ར་ཅིག་ཁྱེར་ཤིང་ཏོག་ར་ཅིག་ཁྱེར་སླེབས་ས་པས་དེ་དཔེ་ལས་བཤད་ག་ནི། བསྟན་འཛིན་ལགས་ནི་སྐུ་མཁྱེན་སྐུ་མཁྱེན་ང་ཚོ་ནང་ལ་ད་ཁྲི་10ཞིག་ལག་ཐག་འདུག་ནི་སྐུ་མཁྱེན་གཡར་རོགས་ཞིག་ད་ནི་ཆུ་མ་ང་ཚོ་སྤྲད་འོ་ལགས་ཅིག་གཡར་ལ་ནི་རྫུན་མ་རེད་པ། ཡང་ཚུར་སྤྲད་མ་རེད་པ། ད་མེ་ཏོག་དང་བསྟན་འཛིན་གདོང་སྐྱོ་མོ་རེ་བྱས་སྟོན་བསྡད་དེར། ཨ་ཞང་དང་ཨ་ཁུ་དང་འདི་སླེབས་ཡོད་ས་རེད་པ་ཁོ་ཚོ་ནང་། ཨ་ཡ་ག་ཅི་སོ་ལབ་དང་ནམ་རྒྱུན་ཁོ་གཉིས་གཉིས་གད་མོ་ཞིག་གད་ཁོ་གཉིས་ཁོ་ཚོར་ཆ་ར་ཞུ་ལུགས་བྱེད་ཡོད་ས་རེད་པ། དེ་ཉིན་མོ་དེ་བྱས་མི་འདུག་ཨ་ནི་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་དེ་ཚོ་གདོང་ལ་ཕར་ལྟ་ལྟ་བྱེད་དོ་ག་ཅི་འགྲོ་ལབ་དོ། ཨ་ནི་ཅོ་བསྟན་འཛིན་གྱིས་དབུགས་རིང་པོ་ཞིག་བཏང་ས། དབུགས་རིང་ཞིག་བཏང་ས་ལབ་དོ། ཁོང་དང་ལ་ཤ་ད་དངོས་གནས་གསུམ་རོགས་མ་བྱས་མེད་ལ་ཤ་ཁྲི་10ཡོད་ན་ནི་སྤྲད་ར་ལབ་དོ། ཁ་ཤས་སུ་ཁ་ཤས་དོ་ལབ་དོ། ཨ་ནེ་དང་ཨ་ཞང་དང་དེ་ཚོ་ལབ་སང་བར་ཧང་ར་སང་ཅི། ཁྱེད་ཚོ་ཁ་ཤས་སུ་ཁྱེད་ཚོ་མ་རེད་རྒྱུ་ནོར་ཞིག་ཡོད་མ་རེད་པས། ཁ་ཤས་སུ་ཁ་ཤས་དོ་ལབ་དོ། ད་སྐད་ཆ་དྲང་པོ་བཤད་པ་ཡིན་ན་ལབ་དོ། ཨ་ཅོ་བསྟན་འཛིན་ལགས་ང་ཚོ་འདུག་སེ་ལྟ་ན་ནི་ཚོང་ཡག་པོ་ཞིག་ཡོད་རེད། ཡིན་ནའི་ལས་ད་རྒྱབ་ལ་རྦད་དེ་རུལ་སྐྱོ་ཡིན་ལབ་དོ། བུ་ལོན་ནང་ཟག་བསྡད་ཡོད། རྐུབ་རུལ་བསྡད་ཡོད་ལབ་དོ། ང་གཉིས་གཉིས་མིན་ན་ད་ལྟ་ཁྲི་100ཙམ་རྦད་དེ་བུ་ལོན་ཡོད་ལབ་ཤག་ད་ང་གཉིས་གཉིས་བུ་ལོན་དེ་ག་འདྲ་ཞིག་གསོ་དགོས་ན་བསམ་ནས་རྦད་དེ་ད་ལྟ་སེམས་ཁྲལ་བྱས་དངངས་སྐྲག་བྱས་དེ་དགོང་དག་གཉིད་ཤོར་མི་འདུག་ལབ་ཤག་བྱས་ཙང་ད་ད་ལྟ་བར་དུ་ཁྱེད་རང་ཚོ་ཡིན་པས་ན་ལོ་མང་པོ་ནང་ང་ཚོའི་ནང་ལ་དངུལ་གཡར་དང་ག་ཚོད་ལབ་ཡིན་ནའི་ལས་ངས་ང་གཉིས་ཀྱིས་གཡར་རྐྱང་བྱེད་ཀྱི་འདུག་ཨ་ལབ་ལབ་སོང་། བསྟན་འཛིན་ལགས་ཁོ་གཉིས་ཨ་ཁུ་དང་ཨ་ཞང་ཚང་མ་ལོ་ལབ་ཤག་གཡར་རྐྱང་བྱེད་ཀྱི་ཡོད། ཁྱེད་ཚོ་ཁྲི་10དགོས་ལབ་ནས་ཁྲི་10གཡར་གཡར་ལབ་ནས་ལ་ཚུར་ནི་ད་ལྟ་བར་དུ་སྤྲད་མྱོང་མེད་ལབ་ཤག་བྱས་ཙང་ངས་ཐོ་བརྒྱབ་བཞག་ཡོད་ལབ་འདུག་ཐོ་བརྒྱབ་བཞག་ཡོད་ནི་སྔོན་མ་གཡར་སྐྱོར་དེ་ཚོ་ཚུར་སྤྲད་ན་འགྲིག་རེད་ལབ་འདུག་ཡང་མིན་པས་ན་ད་ཁྱེད་ཚོའི་དངུལ་དེ་ང་ཚོ་གཡར་བའི་སུ་བྱས་ནས་མཇུག་མ་ང་ཚོ་ཡང་དངུལ་ཡག་པོ་ཡོང་དུས་སྐོར་ར་རྒྱག་དུས་ཙམ་པ་ཡིན་པས་ན་ཕར་རང་ཅག་སྐྱིན་པ་སྤྲད་དགོས་ལབ་འདུག་འོང་འདུག་སེ་ལབ་འདུག་བསྟན་འཛིན་ལགས་ཀྱིས། ལབ་སང་ཁོ་ར་ད་ལྟ་གད་མོ་ཤོར་བྱས་ཁྱི་ནང་བཞིན་རྔ་མ་གཡུག་དེ་ངེད་ཀྱི་ཨ་ཞང་དང་ཨ་ནེ་དང་སྲུ་མོ་དང་ཨ་ཁུ་དང་ཡོད་པ། ལབ་སང་ཁོ་ར་གདོང་ཁོ་ར་ལུག་རྫ་མ་ནང་བཞིན། ག་རེ་སོ་རེད། ཁྱོད་རང་བུ་ལོན་ཁྱོད་རང་འཇལ་མ་ཤེས་ང་ཚོ་ཁ་ཆེན་སྤྲད་འོ་རེད་ལབ་འདུག་ཚིག་སྡུག་རེ་སྡུག་ཚད་ལབ་ནི་ད། ད་དངོས་གནས་ཁོ་ར་སོ་སོའི་ཅིག་མེད་པའི་རྒྱུ་ཆ་དངོས་གནས་ཅིག་མེད་པའི་མིའི་སྤུས་ཀ་དངོས་གནས་དེ་མར་བཏོན་མ་རེད་ད། བསྟན་འཛིན་གྱིས་སྐད་ཆ་དེ་ལབ་པའི་གཞུག་ཁོ་རང་གཉིས་ཁོ་ཚོ་ལབ་འདུག་ཨ་ལ་སྤུན་ཀྱག་དེ་ཚོ་ཆག་པ་ཅིག་བསྡད་འདུག་ད། ད་ང་གཉིས་ནི་བུ་ལོན་ཡོད་པས་དེ་དཔེ་དེ་དཀའ་ངལ་ཞིག་འཕྲད་བསྡད་ཡོད། ཁོ་ཚོས་ཁྱེད་ཚོས་ཅིག་གཡར་རོགས་ཞིག་ད་ལབ་དུས་ཙམ་པ་སྐད་ཆ་དེ་ལབ་པ་དང་དཔེ་ཨ་ཁུ་དང་ཨ་ནེ་དང་ཨ་ཞང་དང་དེ་ཚོ་དཔེ་དེ་གདོང་ལུག་བྱས་དཔེ་དེ། ད་ང་ཚོ་དངུལ་གཡར་ད་ལབ་ན་ག་ལ་འོ་རེད་ཟེར་བ། ཁྱེད་ཚོ་སོ་སོ་བུ་ལོན་སོ་སོས་སེལ་འོ་རེད། མ་གཞི་ནས་ང་ཚོ་དངུལ་མེད་ཟེར་བ། དངུལ་མེད་ཙང་ང་དེ་རིང་ཁྱེད་ཚོའི་ནང་སླེབས་བྱས་དངུལ་གཡར་ག་སླེབས་རེད་འདུག་བྱས་ནས་ཧ་ལམ་མ་སུ་ནས་དཔེ་དེ་ག་རེ་དཔོན་པོ་ནང་བཞིན་ཡོད་པ་ག་རེ་སོ་སོའི་ཅིག་ག་ནམ་ལ་ཤེས་ཤེས་དང་ཅིག་ཡོད་པ་ཞེད་སྣང་ཚ་བ་ཞུ་ལབ་དོ། ད་ཁོ་གཉིས་གཉིས་སེམས་གཏིང་ད་ལྟ་རང་ད། སྤུན་གཉིས་ཁྲོད་ད་ད་ལྟ་རང་ལ་གཉིས་ཁྲོད་ང་གཉིས་གཉིས་འདྲའི་དཀའ་ངལ་འཕྲད་མེད་ཨ་ནི་ཁྱེད་ཚོ་ད་ག་སེ་ཉམས་ཚོད་ལེན་མེད་ཡིན་ལ་ནི་སྐད་ཆ་དེ་ལ་གཉིས་ཁྲོད་ཅོ་བསྟན་འཛིན་ཁ་ལ་ལེར་དེ་མིག་པོ་ལེར་དེ་དེ་ཅི་ལེ་ཡོད་དེ་ལེར་ད་མི་རྒྱུ་བཏང་ཤར་ཇོ་མ་ཡིན་འདྲའི་ལག་པ་འཇུས་འཇུས་ཤ་མ་ཤེས་མ་ཤེས་ལོ་དོ། ཁོ་གཉིས་གཉིས་དངོས་གནས་ཁ་ཆད་བྱས་ཚར་རེད། གནས་ཚུལ་དངོས་གནས་དེ་མ་ཤེས་འོ་ཟེར་བ། ང་གཉིས་གཉིས་བུ་ལོན་ཡོད་བཅུག་གོ་ལ་བཞག་འོ་སྤུན་ཀྱག་དེ་ཚོ་སྤུན་ཀྱག་དེ་ཚོ་ག་འདྲས་འདུག་ཟེར་བ། གལ་སྲིད་སྤུན་ཀྱག་དེ་ཚོ་སུས་ནི་རོགས་པ་བྱེད་འོ་ལབ་ཡིན་ན། ང་གཉིས་མུ་མཐུད་ནས་ཁོ་ཚོར་རོགས་པ་བྱེད་འོ་ལབ་དོ། ཨ་ནི་སྤུན་ཀྱག་སུ་གང་ཅིག་གིས། ཡ་ད་ཁྱེད་ཚོ་བུ་ལོན་དུ་སྙིང་རྗེ་གང་རང་ཡོད་རེད། ཁྱེད་ཚོས་སྔོན་མ་ང་ཚོ་རོགས་པ་མང་པོ་བྱས་ཚར་སོང་། ཨ་ནི་དེ་འབུམ་10་ད་ད་མང་པོ་ད་མེད་ཟེར་བ། ང་རང་ནང་མི་དང་བུ་ཕྲུག་ཚོ་ལྟ་བ་རེད། ཉག་ལ་ནི་ཅོག་ཙེ་ག་བཞག་ཡ་སོང་། ཡང་མེད་ན་སྐད་ཆ་ཚིག་གཅིག་སྙན་པོ་རེ་བཤད་ནས་ད་སེམས་གསོ་བཏང་ཡ་སྐད་ཆ་དེ་འདྲས་བཤད་ཉན་ཡོད་མ་རེད། ད་དངུལ་ད་ཕར་བཞག་ཤོག་ད་རྦད་རླུང་ལ་ནི་ཨ་ཞང་དང་ཨ་ཁུ་དང་རྦད་ནང་ལ་རྦད་ཐུག་པ་ཁོལ་ཁོལ་ནང་བཞིན་རྒྱག་རེས་རྒྱག་ནས་ཁོ་གཉིས་གཉིས་ལ་གཤེ་གཤེ་བཏང་བྱས། ད་མ་གཞི་ནས་ཚོང་ལ་རྒྱག་དུས་ཙམ་པ་གཟབ་གཟབ་བྱེད་དགོས་རེད། ནམ་རྒྱུན་ནས་ནི་བག་མེད་ལོངས་སྤྱོད་བྱས་མི་ལ་པེ་ཤག་མང་པོ་སྤྲད་ག་ཅི་ཡོད་ལ་ད་རྦད་གཤེ་གཤེ་བཏང་ནས་ཁོ་གཉིས་གཉིས་མགོ་སྐོར་བཀྲམ་པ་ད་རྦད། ཨ་ཅོ་བསྟན་འཛིན་ཁོང་ཁྲོ་ཟ་འདུག་ད་ཀུ་ཅོ་ཀུ་ཅོ་ད་ཁྱེད་ཚོ་རོགས་པ་ནི་བྱས་མི་འདུག་དངུལ་ནི་ཡང་མི་འདུག་ད་གཤེ་གཤེ་མ་བཏང་ད་ད་བྲིས་སུ་བྲིས་སུ་བྲིས་སུ་ཁྱེད་ཚོ་ལོག་རྒྱུག་ལོག་རྒྱུག་ལ་ཤ། ད་ཅོ་བསྟན་འཛིན་ཁོང་ཁྲོ་ཟ་བྱས། མེ་ཏོག་ཡིན་ནའི་གས་ལབ་མི་འདུག་ད་ཁོ་རའི་སྤུན་ཀྱག་རེད་པ་ཡང་མང་ཆེ་ཆེ། ཁ་ཁ་བསྡད་བསྡད་ཤག་མེ་ཏོག་ནི་ཟུར་བསྡད། ཅོ་བསྟན་འཛིན་པས་ཁོང་ཁྲོ་ཟ་བྱས། དེ་ཚོ་ནི་དངུལ་གཡར་བྱས་མེད། རོགས་པ་བྱས་ཀྱི་ཚིག་གཅིག་ལབ་དགོས་མ་རེད། དེ་ཤི་ཤ་བཏང་དེ་ཅི་ད་རྒྱུགས་ལ་དོ། ཁོ་གཉིས་མི་ཚང་མ་ཕྱིན་ཚར་ར། ཁོ་གཉིས་གཉིས་གདོང་བལྟས་ཕར་བལྟས་ཚུར་བལྟས་ལྟ་དོ། ལྟ་དུས་ཙམ་ཡིན་མིན་ཁ་པར་ནང་ལ་ལྟ་བྱེད་དོ། རོགས་པ་བྱེད་འོ་ལབ་མཁན་གྱི་འདུག་གས་ལྟ་ནི། མི་འདུག་མི་འདུག་བསམ་ནས་ནི་འདུག་ཕྱིན་འདུག་འདུག་ཞིག་ཁོ་གཉིས་ཡོང་མི་ཚང་མ་ཕྱིན་ཚར་ར། ཁོ་གཉིས་གཉིས་གདོང་ཧྲི་དེ་གད་མོ་ཤོར། ཁྲེལ་གད་ཤོར། ཁྲེལ་གད་ཤོར། མིག་ཆུ་ར་ཤོར། མེ་ཏོག་ཡིན་ནི་ལས། ད་ངས་བསྟན་འཛིན་རང་ལབ་སོང་ཨ་ཟེར་བ། ང་གཉིས་དཀའ་ངལ་དངོས་གནས་འཕྲད་སོང་ཡིན་ན་སུ་གང་ཞིག་རོགས་པ་བྱེད་མཁན་ཡོད་མ་རེད་ད་ཟེར་བ། འོང་འདུག་ཟེར་ལབ་དོ། ཁོ་རང་གཉིས་ཧང་ར་སང་ད་ད་ལྟ་བར་དུ་ཁྲི་10 ཁྲི་20རྦད་དེ་སྤུ་གུ་རྩེད་མོ་ནང་བཞིན་སྤྲད་བཞག་རོགས་ཁོ་ཚོ་ལ་རྦད་དེ། ད་སོ་སོ་དཀའ་ངལ་འཕྲད་ཀྱི་འདུག་ལབ་དུས་ཙམ་པ་ནི་རོགས་པ་བྱེད་མཁན་གང་བྱས་ཡོད་མ་རེད། ད་འོང་འདུག་ཟེར་ཕྱིན་པ་རེད། གདོང་ར་ཆུ་ལུ་ད་ཨ་ཅག་རྩ་ཅིག་འགྲོ་ལ་ཤི། སང་ཨ་ཅག་ཡོད་པ། སང་ཨ་ཅག་རྩ་ཕྱིན་པ་རེད། སང་ཨ་ཅག་འགྲོ་མེད་ཙང་། ད་ཁ་རང་དེ་རིང་རྣམ་འགྱུར་རང་ཁྱེད་གཉིས་གཉིས་རྣམ་འགྱུར་སྡུག་ཅག་ཞེ་པོ་ཞིག་འདུག་ཁ་ཤས་སོ་ཁ་ཤས་སོ་ལབ་དུས་ཨ་ཅག་ཁོ་གཉིས་ལ་ཤི། ད་ང་གཉིས་གཉིས་ཚོང་རྒྱག་ཚོང་ལམ་འགྲོ་བྱུང་མ་སོང་ནི། རྦད་དེ་བུ་ལོན་ཁྲི་100ཚུད་ཡོད་ནི། སྤུན་ཀྱག་དེ་ཚོ་ནང་ལས་སྔོན་མ་དེ་བ་ཡིན་པས་ན་ཁོ་ཚོ་པེ་ཤག་ག་ཚོད་དགོས་ལབ་ནས་ང་ཚོ་སྤྲད་ཡོད་ཟེར་བ། ཁྲི་10 ཁྲི་20གཡར་ད་ལབ་ནས་ལས་གཡར་ལ་ག་བྱས་མ་ཤེས་སྤྲད་བཞག་ཡོད། ཡིན་དེ་རིང་ད་ང་ཚོ་དཀའ་ངལ་འདི་འཕྲད་སོང་རེད་བ། ཁྲི་100བུ་ལོན་ཡོད། ད་རྗེས་མ་ཚོང་འདི་སྐོར་འགོར་སོང་ན་ནི་བུ་ལོན་འདི་ཕར་སྤྲད་འོ་ལབ་འདུག་སེ་སེ་སེ་ལབ་ཡིན་ཁོ་ཚོ་ལ། ཁོ་ཚོས་རོགས་པ་བྱས་ཕར་བཞག་ན་ང་གཉིས་གཤེ་གཤེ་ཞེ་པོ་ཞིག་བཏང་སོང་ཟེར་བ། གཤེ་གཤེ་བཏང་ད་དུང་ཁ་ཤས་ཀྱིས་ལབ་ཡིན་ན་སྤུན་ཀྱག་གི་འབྲེལ་བ་བཅད་ཡིན། ང་ཚོ་ད་ཁྱེད་ཚོ་འབྲེལ་བ་མེད་ད་ནས་བཟུང་དེ་འདྲ་ལབ་སོང་ཟེར། ཨ་ཅག་སྒྲོལ་མ་ཨ་ཙི་ད་སྙིང་རྗེ། ད་ཁོ་ཚོ་འདྲ་ཡིན་གྱི་རེད་བ་ལབ། མི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ལབ་རེད་བ། ད་འདྲ་ཡིན་གྱི་རེད། ད་ཁྱེད་གཉིས་གཉིས་སེམས་ཤུགས་ཆག་མ་རེད། མ་གཞི་ནས་སྔོན་མ་ཁྱེད་གཉིས་ང་ཁྲི་10སྤྲད་ཡིན་པ་སོང་དེ་ནས་ང་གཉིས་ཟས་མེད་ཟེར་བ། ངས་བསམ་སོང་མི་ལ་ང་ཚོ་མིའི་མི་ཚེ་ལ་དེ། ཨ་ནི་མཚམས་མཚམས་སྐྱིད་པོ་ཡོང་གི་རེད། མཚམས་མཚམས་སྡུག་པོ་ཡོང་གི་རེད། བྱས་ཙང་ཁྱེད་གཉིས་ཡང་རྗེས་མ་མ་འོངས་པ་དཀའ་ངལ་འདྲ་ཞིག་འཕྲད་པ་ཡིན་ན་ངས་དེ་ཁྱེད་གཉིས་གཉིས་ལ་ཕར་སྤྲད་འོ་བསམ་སེམས་ནང་ཨ་འདྲ་བསམ་ནས་ཉར་བསྡད་པ་ཡིན་ཟེར་ན། ཨ་ཅག་གི་ནང་ལོགས་ཕྱིན་བྱས་རས་ཁུག་འདྲ་ཞིག་ནང་ལ་རས་ཁུག་འདྲ་ཞིག་གིས་འདི་ན་སྟོན་བྱས་འདུག་སྤྲད་པ་ཟེར། ཁོ་གཉིས་གཉིས་ཁྲི་10དེ་སྔོན་མ་ག་རེ་སྤྲད་པ་ནས་འདི་རང་ཅག་ཉར་བསྡད་པ་ཟེར། ཨ་ཅག་དེ་དེ་ག་ཟིག་གི་ཡག་པོ་ཡོད་རེད་ད་མི་སྤུས་ཀ་ད་ཁོ་གཉིས་གཉིས་མིག་ཆུ་ཤོར་འདུག་ག་པས། མིག་ཆུ་ཤོར་ཟེར་ད་པས། མིག་ཆུ་ཤོར་ཟེར། དངོས་གནས་སུ་ང་གཉིས་ཕ་མ་ཟེར་ནའི་འདྲ། སྤུན་ཀྱག་ཟེར་ནའི་འདྲ། མི་ཚེ་ནང་ལ་དངོས་གནས་སུ་གང་ཅིག་གིས་ལྟ་རྟོག་བྱེད་མཁན་སུ་དང་དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་འདྲ་མེད་ཟེར་བ། ད་ལྟ་ཁྲི་100དཀའ་ངལ་ཡོད་དུས་ཙམ་པས་ནི་ཨ་ཅག་རང་གིས་འདི་སྐད་ཆ་བཤད་སོང་ཟེར་བ། ང་གཉིས་སེམས་ནང་ལ་དཔེ་ཚོར་བ་མ་འདྲ་ཅིག་མེད་པས། ང་ཚོ་མི་ཚེ་ནང་དཀའ་ངལ་འཕྲད་དུས་ཙམ་མི་གཅིག་གིས་བྱི་རིལ་སྤྲད་པའི་ནས་ལ་མི་གཅིག་སེམས་གསོ་ཞིག་བཏང་ནས་སེམས་ནང་ཁྲོ་སོབ་སོབ་བྱེད་འདུག་ཁོ་གཉིས་གཉིས་འདི་བྱས་མིག་ཆུ་ཤོར་ད། བུ་བསྟན་འཛིན་ཨ་ཅག་ལག་པ་ནས་འཇུས་བྱས་ཨ་ཅག་ཐུགས་རྗེ་ཆེ་ཟེར་བ། ཨ་ཅག་ལབ་དུས་ད་དངུལ་མ་བཏང་ན་ཁྱད་མ་ངུ་མ་རེད། ངུ་མ་རེད། ང་ཚོ་མི་ལ་དེ་དཀའ་ངལ་འདྲ་མ་འདྲ་འཕྲད་རེད། ཨ་ཅག་མོ་རང་གིས་སྒྲུང་བཤད་དུས་ཡང་ང་ཁྱེད་ཚོའི་སྒྲུང་ཧ་གོ་ཡོད། ང་ཡི་དང་པོ་ནས་ལྷ་ས་སླེབས་རྗེས་ནི་གད་སྒུག་ཞིག་མེད་ནི་ག་ལེ་ག་ལེ་དཀའ་ལས་རྒྱབ་རྒྱབ་རྒྱབ་ཟངས་དེ་ཆུང་ཆུང་དེ་ཟིན་པ་རེད། ཁྱེད་གཉིས་ངུ་མ་རེད་ལབ་དུས་དངུལ་མ་བཏང་ན་ཨ་ཅག་ད་ལྟ་སྤུན་ཀྱག་དང་རོགས་པ་རྩ་ནས་གཡར་དགོས་ནི། ཨ་ཅག་ནམ་རྒྱུན་དངུལ་བསགས་དགོས་མ་རེད། ག་ཅན་ལབ་ཡིན་ན་དངུལ་ཡོད་སྐྱོ་དེ་ནི་མི་སྐྱོ་པོ་ར་དང་འདྲ་རོགས་པ་ར་བྱས་འདུག་བྱས་ནི་དངུལ་བསགས་མ་རེད། ཨ་ཅག་ད་ལྟ་ཁྲི་1ཅིག་ད་ཡོད་ལབ་དུས་ཁྱེད་གཉིས་ཁྲི་10དེ་བྱས་ཁྲི་11ཆགས་པ་རེད། ངས་ཐབས་ཤེས་བཏང་དགོས་ལབ་དུས་ད་ང་ཚོ་ཕན་ཚུན་ཧ་རུ་བུ་རུ་བྱས་ཡོད་ན་ཁྱེད་གཉིས་བུ་ལོན་སེལ་ཐུབ་རེད། རྗེས་མ་ནས་བུ་ལོན་དེ་སེལ་ཐུབ་ཡིན་ནའི་ལས་ནི་ད་དེ་འདྲའི་ལག་པ་བཤང་པོ་འདྲ་མ་བྱེད་ཟེར་བ། སོ་སོ་སོ་ལ་དངུལ་དེ་བསགས་བྱས་ཉར་དེ་གལ་ཆེན་པོ་རེད། འོང་ཚོ་ཨ་ཅག་བསླབ་བྱ་རྒྱབ་འདུག་ཁོ་གཉིས་ངུས་ནས་ངུས་ནས་ཟ་ཁང་ནང་ངུས་བྱས་ངུས་བྱས་དཔེ་སེམས་གཏིང་ལ་དཔེ་ཟུག་པ་ནང་བཞིན་ཨ་ཅག་སྐད་ཆ་དེ་ཚོ། ཨ་ནི་ངུས་བྱས་ཆུ་ཚོད་1དཔེ་སེམས་པ་ར་སྐྱོ་ངུས་བྱས་བསྡད་ནས་བྱས། ཅོ་བསྟན་འཛིན་གྱིས་སྒྲུང་དངོས་གནས་བཤད་དོ། ཨ་ཅག་དྲང་པོ་བཤད་པ་ན་ང་གཉིས་གཉིས་བུ་ལོན་མེད་ཟེར་བ། འབུམ་100ཟེར་ཁྲི་100བུ་ལོན་མེད། ད་སྤུན་ཀྱག་དེ་ཚོ་ཡིན་ན་ང་གཉིས་དཀའ་ངལ་འཕྲད་དུས་ཡ་བྱེད་དགོས་མ་རེད་ཟེར་བ། དཔེ་བྱས་རེད། ནང་ནས་དཔེ་བྱས་རེད། མཐོང་ཆུང་དང་གཤེ་གཤེ་དང་བྱས། ང་གཉིས་འཚོ་བ་ཡག་པོ་རེ་ཆགས་དུས་ཙམ་པ་དེ་ཚོ་ནི་རྦད་དེ་ང་ཚོ་དེ་ག་རེ། དགའ་པོ་ཞིག་ང་གཉིས་གཉིས་ལ་དགའ་པོ་ཞེ་དྲག་བྱས། ང་གཉིས་གཉིས་ནང་ལས་འདི་བྱས་ནི་ཁོ་ཚོ་སྐྱོ་ལུགས་འདྲ་འདྲ་བྱེད་དུས་ཙམ་པ་ང་གཉིས་གཉིས་སེམས་པ་ཆུང་ཆུང་རེད་བ། བྱས་ཙང་ང་གཉིས་གཉིས་ཀྱིས་ད་སོ་སོ་ཡོད་པ་དེ་ནི་ཁོ་ཚོ་རོགས་པ་བྱས་པ་ཡིན། ད་ང་གཉིས་གཉིས་བསམ་བཏང་བྱས་འདུག་སེ་བྱས་ནས་ནི་གལ་སྲིད་ང་གཉིས་པེ་ཤག་མེད་པ་ཆགས་པ་ཡིན་ན་སྔོན་མ་འཚོ་བ་རང་འཇགས་སླེབས་པ་ཡིན་ན་ནི་སུས་རོགས་པ་བྱེད་འདུག་ད། ཉམས་ཚོད་ཞིག་ལེན་པ་ཡིན་ཟེར་བ། ཨ་ནི་བྱས་ཙང་ཨ་ནི་ཨ་ཅག་གིས་ཨོ་ནི་ཁོ་ཚོས་རོགས་པ་བྱས་སོང་ལབ་བྱས་དོ། ཨ་ཅག་གིས་ཨ་ཅག་སྒྲོལ་མས། བུ་བསྟན་འཛིན་ལ་ཡང་དབུགས་རིང་པོ་ཞིག་བཏང་འདུག་ཅོ་བསྟན་འཛིན་ག་ག་ཁོ་ཚོས་རོགས་པ་བྱས་ཕར་བཞག་ནས་གཤེ་གཤེ་བཏང་། དེ་རིང་ནས་ང་ཚོ་སྤུན་ཀྱག་གི་འབྲེལ་བ་མེད། ཁྱེད་ཚོ་བུ་ལོན་མང་པོ་འདུག་ང་ཚོ་ལ་རྙོག་དྲ་ཡོང་གི་རེད་ལབ་ནས་ཁོ་ཚོ་ཕྱིན་སོང་ཟེར། འོ་འདུག་སེ་ལབ་དུས་ནི་ཨ་ཅག་སྒོ་རུ་བཅུག་འདུག་ཁྱེད་གཉིས་གཉིས་ད་མི་ཚེ་ནང་བསླབ་བྱ་རེད་ཟེར། བསླབ་བྱ་རྒྱ་ལས་སྣབས་སུན་ཅིག་རེད་ཟེར་བ། སྣབས་སུན་ཅིག་རེད་ཟེར་བྱས་ཙང་སོ་སོའི་ངོས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ཨ་ཅག་འདུག་སེ་ལབ་དུས་ཙམ་པ་ཁོ་གཉིས་གཉིས་ཡིན་པས་ནས་ད་མི་ཚེ་མིའི་ མིའི་གདོང་རིས་ངོ་མ་དེ་མཐོང་རེད་པ། བྱས་ཙང་འོ་འདུག་བྱས། འདི་རྗེས་ནས་བྱས་ད་ཨ་ཅག་ཡིན་ནའི་ལས་སྤུ་གུ་དང་འདྲ་ཡོད་མ་རེད་ཟེར་བ། བྱས་ཙང་ཨ་ནི་ཁོ་གཉིས་གཉིས་ཀྱིས་སོ་སོའི་ཨ་ཅག་དེ་ཡིན་པ་ནའི་ལས་ཨ་ཅག་སྒྲོལ་མ་ཡིན་ནའི་སོ་སོའི་ཕ་མ་ནང་བཞིན་ད་ཨ་མ་ནང་བཞིན་དུ་བརྩིས་བྱས། ཨ་ནི་ཨ་ཅག་སྒྲོལ་མ་སོ་སོའི་ནང་ཉར་བྱས་པའི་ཨ་ཅག་སྒྲོལ་མ་ཡིན་ནའི་ཟ་ཁང་དེ་མི་གཞན་པ་ལ་བཤུས་བྱས། ཨ་ནི་ནང་དུ་སྐྱིད་པོ་བྱས་བཞག་རེད་ས། ཨ་ནི་ཁོ་གཉིས་གཉིས་ཡིན་པ་ནའི་ལས་ཚོང་དེ་ཡག་རུ་ཡག་རུ་ཕྱིན། སྤུན་ཀྱག་དེ་ཚོ་ཡིན་པ་ནའི་ད་སླེབས་ཡོད་རེད་ས། ཡིན་ནའི་ཁོ་གཉིས་ཀྱིས་ཕིང་བཅད་གཡར་ཡོད་མ་རེད་ས། ད་སྔོན་མ་སྔོན་མ་གཡར་ཚར་གཡར་ལོ་རེད། ད་སྤྲད་ཚར་སྐྱོ་སྤྲད་ཚར་རེད་ཟེར་བ། ཨ་ནི་ང་ཚོ་མེད་འདུག་བྱས་ནས་ཨ་ནི་ཁོ་ཚོ་སྤུན་ཀྱག་དང་རྦད་དེ་འབྲེལ་བ་བཅད་རེད་ས། ཨ་ནི་མཐའ་མའི་ཐག་གཅོད་དེ་ཡིན་པ་ནའི་ཁོ་གཉིས་གཉིས་འཚོ་བ་དེ་ཡག་པོ་ཆགས། ཨ་ནི་སྤུན་ཀྱག་ཡིན་ལབ་ཡིན་ནའི་རེད། འདྲ་རེད། ད་གདོང་རིས་ངོ་མ་དེ་སོ་སོ་ཁྲག་དང་འབྲེལ་བ་བཅད་མེད་སྐྱོ་ཨ་ཅག་སྒྲོལ་མ་དེ་ཡིན་པ་ཡིན་ན་ཁོ་གཉིས་མི་ཚེ་ནང་བཀའ་དྲིན་ཆེ་ཤོས་མི་ཅིག་རེད་པ། བྱས་ཙང་ཁོ་གཉིས་གཉིས་མུ་མཐུད་བྱས་ཨ་ཅག་སྒྲོལ་མ་ལ་སྲི་ཞུ་ལབ་རེད་པས། བཀའ་དྲིན་ཆེན་པོ་རེད་པ། འདུག་བྱས་ནས་ནང་ཉར་བཀའ་དྲིན་རྗེས་བྱས་བསྡད་བསྡད་རེད་ས། མི་ཚེ་སྐྱིད་པོ་བྱས་སྐྱེལ་བ་ས། འོ་འདིར་བཞག་ཁོ་ན་ཚོ་དེ་རིང་གི་སྒྲུང་དེ་ཡིན་པ་ཡིན་ན། གནས་ཚུལ་དངོས་གནས་བྱུང་སྐྱོ་ཅིག་རེད་ཤག་ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན། ང་ཚོའི་མི་ཚེ་ནང་ལ་ད་དེ་དངོས་གནས་རེད་འདུག་ག་ཡང་ཨ་ནི་དཀའ་ངལ་འཕྲད་དུས་ཨ་ནི་རོགས་པ་བྱེད་མཁན་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་ག་བྱས་ཙང་ཨ་ནི་སོ་སོ་ཡིན་པ་ཡིན་ན་སོ་སོ་ད་འབད་འབད་ལུག་ལུག་རུ་བྱེད་དུས་ཡིན་པ་ཡིན་ན་ཨ་ནི་གྲོགས་མོ་མང་པོ་ཡོད་རེད། གྲོགས་པོ་མང་པོ་ཡོད་རེད། ཨ་ནི་སྤུན་ཀྱག་མེད་ནའི་ལས་སྤུན་ཀྱག་ཡིན་ཟེར་མཁན་ཡོད་རེད། དངོས་གནས་ཁོ་རང་སོ་སོ་པེ་ཤག་རུ་བྱེད་ཡོད། ཨ་ནི་སོ་སོ་དེ་ཡག་པོ་རེ་ཆགས་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་མང་པོ་ཞེ་དྲག་ཡོད་རེད་པ། གྲོགས་པོ་མང་པོ་རག་རེད། གྲོགས་མོ་མང་པོ་རག་རེད། སྤུན་ཀྱག་མང་པོ་རག་རེད། ཕ་ཡུལ་གཅིག་པ་མང་པོ་རག་རེད། ད་སོ་སོ་ཁེ་ཁུ་ཞིག་མེད་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ད་ནམ་རྒྱུན་ཅིག་ཡོད་མ་རེད་པ། གྲོགས་པོ་གྲོགས་མོ་སྤུན་ཀྱག་ཕ་ཡུལ་གཅིག་པ་མང་པོ་ཡོད་རྒྱུ་ཞིག་ཡོད་རེད་པ། འོ་འདི་ན་ནས་ད་ཧང་གཅིག་མི་གཅིག་གིས་ཁྱེད་རང་ལ་ཡར་ལངས་བྱས་རོགས་པ་བྱེད་འོ་ལབ་ནས་ལས་དངོས་གནས་ཁོ་རང་བཀྲ་ཤིས་བདེ་ལེགས་རེད་པ། དཀའ་ལས་ཁག་པོ་ཞིག་རེད་པ། འོ་འདི་འདྲས་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ང་ཚོའི་འཚོ་བ་ནང་ལ་ག་རེ་གལ་ཆེན་པོ་འདུག་ལབ་ཡིན་ན། ང་ཚོས་ད་སོ་སོ་ལས་ཀ་རེ་བྱེད་དངུལ་འདི་བཟོས་དུས་ཙམ་པ་ད་སྤྲད་བཞག་ཡོད་པ། སྤྲད་བཞག་ཡོད་པ། དེའི་སྦྱིན་བདག་ཐོན། ཕ་གིའི་སྦྱིན་བདག་ཐོན། ཕ་གི་ལ་སྦྱིན་བདག་ཐོན། རྗེས་ལ་སོ་སོ་མེད་དུས་ཙམ་པ་ལས་ཀ་ར་ཤོར། ཚོང་རྐུབ་ར་ཞིག་དེ་བྱེད་དུས་ཙམ་པ་ཨ་ནི་སོ་སོ་ལ་ཨོ་ད་ཉི་མ་རང་ང་ཨོ་དེ་ཞེ་པོ་རང་རྩ་ནས་ཞེ་པོ་ཟས་ཚར་ཡིན་ད། རང་གིས་ང་སྦྱིན་བདག་འདྲ་ཐོན་སོང་ད། རང་གིས་ང་དངུལ་འདྲ་སྤྲད་སོང་ད། ཨ་ནི་དངོས་གནས་བཀའ་དྲིན་ཆེན་པོ་ཡིན་ལབ་མཁན་ཡོད་མ་རེད་པ། ཡང་བྱས་ས་དེ་དཀའ་ལས་ཁག་པོ་རེད་པ། འོ་དེ་ད་ཁོང་ཚོའི་སྒྲུང་ནང་ནས་ང་ཚོ་སྦྱང་ཡག་འདུག་ག་ཡང་སོ་སོ་སོ་ལ་བྱམས་པོ་བྱས། སོ་སོ་སོ་གལ་ཆེན་པོ་བཞག་ཡ་དེ་གལ་ཆེན་པོ་བཞག་རེད་ཤག་ཨ་ནི་སོ་སོ་སོ་དངུལ་ཡོད་ན་དངུལ་བསགས་ཡ་དེ་གལ་ཆེན་པོ་བཞག་རེད་ཤག་ཨ་ནི་ཇོ་མ་གཅིག་མེད་དུས་ཙམ་པ་ཡིན་མིན་ན་རོགས་པ་བྱེད་མཁན་དཀའ་ལས་ཁག་པོ་རེད་པ། ཨ་ནི་འདི་རེད། དེ་རིང་གི་སྒྲུང་དེ་ཡིན་མིན་ན་འཚོ་བ་དངོས་ཀྱི་སྒྲུང་ཅིག་རེད་ལབ་ན་ང་ཚོས་མང་པོ་སྦྱང་ཡ་འདུག་རེད་པ། མི་ཚང་མ་ལ་ཕྱུག་པོ་ཆགས་ཡོད་རེད་ཟེར་གྱི་མ་རེད། ཡིན་ནའི་ལས་ང་ཚོ་འཚོ་བ་སྐྱེལ་དུས་ཙམ་པ་ཡིན་མིན་ན་སོ་སོ་དང་ཚུགས་དུམ་ཚུགས་དུས་ཚང་མ་ལ་སྤྲད་དེ་ཞུ་བ། འོ་འདི་བྱས་མི་འདུག་ང་རང་ཡིན་པའི་ནས་ལས་སྔོན་མ་སུ་ཇི་སློབ་གྲྭ་སླེབས་རྒྱ་གར་སླེབས་ཚུགས་དུས་ཕ་མ་སྤུན་ཀྱག་ཁེ་ཁུ་ཞིག་ཡོད་མ་རེད། ཨ་ནི་མི་འདྲ་ནང་ཕྱིན་སྤུན་ཀྱག་རེད་ལ། སྤུན་ཀྱག་རེད་ལ་ནང་ནས་སྤུན་ཉུང་ཡོད་པ། ཚ་ལུ་མ་ཟ་ཤག་ལབ་ནས་རྐུ་མ་རྒྱག་ཤག་ལབ་ནས། འོ་འདྲ་རེད། ག་ཅི་ལབ་ཡིན་ན་ང་རང་ཡིན་པའི་ནས་ལས་ཡོད་མ་རེད། ཁོ་ན་ཚོ་ཕ་མ་སྤུན་ཀྱག་ཟེར་མཁན་ཡོད་མ་རེད། ཡིན་ནའི་ལས་མཐོང་ཆུང་རེད་པ། མཐོང་ཆུང་གི་རྣམ་པ། དེ་བྱས་ནས་ང་བཅས་ཕྱིན་མེད་པ། སྤུན་ཀྱག་དེ་ཚོ་ནང་བཅས་ཕྱིན་མེད་པ། དེ་དུས་2001་2000་ལོ་དུ་བ་ཅིག་གིར་དུས་དུས་ང་ཨོ་སུ་ཇི་སློབ་གྲྭ་ལས་རྒྱ་གར་སླེབས་ཚར་སོང་རེད། སྤུན་ཀྱག་ནས་ནང་ཕྱིན་སྤུན་ཀྱག་རེད་ལབ་ནས་ཨ་ནི་ཕུད་སོང་ཨ། ཚ་ལུ་མ་ན་ཞིག་རྐུ་མ་རྒྱག་ཤག་ལབ་ནས། དེ་བྱས་ནས་བཅས་ཕྱིན་མེད་པ། འོ་འདྲ་རེད་ཤག་ཁོ་ན་སོ་སོ་མེད་དུས་ཡོད་པ། འོ་ནི་འོ་མི་མཐོང་ཆུང་བཏང་གི། མི་དམའ་འབེབས་བཏང་གི། མི་གཤེ་གཤེ་བཏང་གི། མི་རྣམ་འགྱུར་ཟེར་འོ་འདུག་འོ་ནི་འོ། སོ་སོ་ལས་ཀ་བྱས་ཏེ་ཟེར་དུས་ཙམ་ཨ་མ་བསྟན་འཛིན་རྣམ་དཔྱོད་ལགས་ལས་ཡག་ག་ཅིག་དངོས་གནས་ཁ་ར་བསྟན་འཛིན་རྣམ་དཔྱོད་ཡག་པོ་ཞེ་པོ་ཆགས་ཤག་བོད་སྐད་ཡག་པོ་ཞེ་པོ་ཞིག་རྒྱག་གི། བསྟན་འཛིན་རྣམ་དཔྱོད་མི་ཚེ་སྐྱིད་པོ་ཞེ་པོ་ཞིག་བསྡད་ཤག་ཟེར་ཅིག་ཨ་ཙི་ལགས་སྤུན་ཀྱག་ཡིན་ད། ཕ་ཡུལ་གཅིག་པ་ཡིན་ད། ཨ་རོ་ཁ་རེད་ཟེར་ཅིག་ནི་སོ་སོ་མེད་དུས་ཙམ་པ་ཡིན་མིན་ན་ལྟ་མཁན་མི་འདུག་ད་དངོས་གནས་རེད། ད་ལྟའི་སྒྲུང་འདི་དངོས་གནས་རེད་ད། ང་རའི་མི་ཚེ་ནང་ལ་བྱུང་མྱོང་ཡོད་པ། འོ་འདི་ཁྱེད་རང་ཚོ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བ། ཚང་མ་ལོ་ལོ་བྱང་ཆུབ་སེམས་དཔའི་བཟོ་བྱས་ཞེ་པོ་ཞེ་པོ་བྱས་མི་འདུག་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ཡིན་ན་སོ་སོ་གལ་ཆེན་པོ་བཞག་ཡ་དེ་གལ་ཆེ་ཤོས་རེད་ཤག་འོན་ཀྱང་ཤག་ཁོ་ན་ཚོ་སྒྲུང་རིང་པོ་ཞེ་པོ་བཤད། ང་རང་མིག་དཔེ་ན་སོང་། ཁྱེད་རང་ཚོ་སྙན་པོ་བྱུང་ཡོད་པའི་རེ་བ་ཡོད། སོ་སོ་ཡིན་པ་ཡིན་ན་སོ་སོ་མི་ཚེ་ནང་ལ་སོ་སོ་དང་པོ་བཞག་སོ་སོ་བྱམས་པོ་བྱེད། སོ་སོ་དངུལ་དེ་སོ་སོ་ལྕགས་ཐག་གཅོད་རེས་བྱེད། འོ་ནི་འོ་ར་སེམས་པ་བཟང་པོ་བྱེད་དགོས་རེད་ལབ་ནི་བྱེད་དགོས་རེད། འོ་ནི་འོ་ར་ཡིན་ནའི་ལས་མང་དྲགས་པ་ཡིན་ན་སོ་སོ་མེད་པ་ཆགས་དུས་ཙམ་པ་ཨ་ནི་སྤྲད་མཁན་ཀྱང་མི་འདུག་གོ་འོ་སོ་ན་ཚོ་འོ་ནི་འོ་ར་སོ་སོ་དཀའ་ངལ་འཕྲད་དུས་རོགས་པ་བྱེད་འོ་ལབ་མཁན་རྐང་བཅད་མི་འདུག་དེ་བཅད་མི་འདུག་འོ་ནི་འོ་འདིར་ཤག་ཁོ་ན་ཚོ་ཨ་ནི་ད་རེས་ཞུ་བདེ་ཅང་གོ། ཨ་ནི་སྒྲུང་འདི་ཁྱེད་རང་ཚོ་སྙན་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་སྒྲུང་འདི་ཡག་པོ་འདུག་བསམ་པ་ཡིན་ན་བསླབ་བྱ་དེ་ མདོར་བསྡུས་ཅིག་སོ་སོ་གཡས་གཡོན་གྱི་གྲོགས་པོ་གྲོགས་མོ་གསུང་རོགས་གནང་རོགས། ཁོང་ཚོ་ཡིན་མིན་ནས་གཟབ་གཟབ་བྱེད། སོ་སོ་མི་ཚེ་ནང་ཡིན་པས་ན་ཞེ་པོ་ཤོག་པོ་ར་བྱས། ཞེ་པོ་སྤུན་ཀྱག་ཡིན་ཟེར། ཞེ་པོ་ཕ་ཡུལ་གཅིག་པ་ཡིན། ཞེ་པོ་གྲོགས་པོ་ཡིན། ཞེ་པོ་གྲོགས་མོ་ཡིན། ཞེ་པོ་འཛིན་གྲོགས་ཡིན། ཞེ་པོ་སློབ་གྲྭ་གཅིག་པ་ཡིན། ལས་ཀ་བྱས་མ་ཤེས། ཧ་ཧུ་རེད་མ་ཤེས། དོན་དངོས་པོ་ཐོག་ལ་ཡིན་པས་ན་ཨ་ནི་སོ་སོ་དཀའ་ངལ་འཕྲད་དུས་དཀའ་ལས་ཁག་པོ་རེད་པ། བྱས་ཙང་ཨ་ནི་སོ་སོ་སོ་ཏོག་ཙམ་འཐོམ་བསྡད་མི་འདུག་ང་ཡིན་པས་ན་འཐོམ་ཤ་འདྲ་ཞིག་གོན་བསྡད་བསྡད་ཡོད་པ། མི་ཚེ་ནང་ཡིན་པས་ན་སོ་སོ་སོ་ཏོག་ཙམ་མགོ་གྲུང་པོ་བྱས་དེ་གལ་ཆེན་པོ་རེད་ཤག་མི་ལ་མགོ་སྐོར་བཏང་སོང་མ་རེད་ད། སོ་སོ་སོ་མགོ་གྲུང་པོ་བྱས། ཨོ་དེ་རིང་ངས་འབུམ་1་དེ་ཁོ་ལ་གཡར་བ་ཡིན་ན་ང་རག་རེད་པས། ངས་གཡར་ད་གཡར་བ་རོགས་པ་རེད། ཨ་ནི་སྙིང་རྗེ་བྱས་ནི་རེད། ཁྱེད་ལ་རག་རེད་པས་ཟེར་བ། རག་མ་རེད་པ། མ་རག་པ་ཡིན་ན་ང་འབུམ་1་མེད་དུས་ཙམ་པ་ང་པེ་ཤག་དགོས་དུས་སུས་རོགས་པ་བྱེད་ཀྱི་རེད། འོ་དེ་དྲི་བ་དེ་སོ་སོ་སོ་བསྐུལ་བྱས། ཨ་ནི་སོ་སོ་སོ་ཏོག་ཙམ་གོ་བདེ་པོ་བྱས་གལ་ཆེན་པོ་རེད་ཤག་འོ་དེ་ང་ཉམས་མྱོང་ཆེན་པོ་བྱུང་སོང་བ། དེ་རིང་ཁ་སང་འཚོ་བ་ནང་ཡིན་པས་ན། འོ་འདྲ་ཤག་ཨ་ནི་སྒྲུང་སྙན་པོ་ཡོང་བའི་རེ་བ་ཡོད། གཟིམ་འཇག་སྤྲོ་པོ་གནང་གོ། སྐུ་གཟུགས་ཐུགས་ཅག་གནང་གོ། Bye bye.